ཚང་མ་ལ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ངས་བརྙན་ཐུང་དེ་བཟོ་དགོས་པའི་རྒྱུ་མཚན་དང་ཨ་ནི། སྐད་ཆ་ག་རེ་ཐོག་ལ་བཤད་ཡིན་ཟེར་ན་ད། ང་ཚོ་ཚང་མས་ཤེས་གསལ་རེད། ད་ལྟ་བཙན་བྱོལ་བའི་བོད་མིའི་སྒྲིག་འཛུགས་ནང་ལ་བྱུང་དང་འབྱུང་བཞིན་པའི་གི་ད་ཆེས་ཡ་ང་བའི་གི་གནས་སྟངས། ཐོར་སྐྱོ་བའི་གི་གནས་སྟངས། སྡུག་གར་ཉེན་འདུག་གི་གནས་སྟངས་དེའི་སྐོར་ཡིན། ཨ་ནི་སོ་སོ་རང་ཉིད་ཡིན་ན་ཅིག་བོད་མི་རིགས་ཀྱི་འབྱུང་འགྱུར་གྱི་མི་རབས་གསར་པ་ཅིག་ཡིན་དུས། འགན་འཁྲི་འཁུར་བ་དང་། ངེས་པར་དུ་འཁུར་དགོས་ཡ། དེ་འདྲའི་གི་བསམ་བློ། བློ་བཟོ་བ་དང་དངོས་ཡོད་གནས་ཚུལ་ལ་ལྟ་བ། དྲང་པོ་དྲང་བཞག་གི་ཐོག་ནས་སྐད་ཆ་བཤད་ཀྱི་ཡོད། དེར་བཞིན་ང་དང་འདྲ་བའི་གི་བོད་མི་རིགས་ཀྱི་འབྱུང་འགྱུར་གྱི་མི་རབས་གསར་པ་ཚོ། ཡ་ང་བའི་གནས་སྟངས་འདི་འདྲ་གི་སྐབས་སུ་ལ། ང་ཚོ་སོ་སོ་རང་ཉིད་ཀྱི་རྣམ་ཤེས་དེ་བེད་སྤྱོད་བཏང་ནས་བློ་བཟོ་གནས་པ་དང་། དྲང་བདེན་གོང་དུ་བཀུར་བའི་ཐོག་ནས། ང་ཚོ་ཚང་མ་གི་འགན་འཁྲི་ཕྲག་ཏུ་འཁུར་དགོས་ཡ་དང་། དོར་དུ་མེད་པའི་འགན་འཁྲི་དེ་འཁུར་ཤོག་གནད་དོན་དེ་ལ་གདོང་ལེན་དང་། བཤད་ཕོད་དགོས་ཡ་སྒྲུབ་ཕོད་དགོས་ཡ་ཟེར་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད། དེ་ག་རེ་བྱས་ནས་ལབ་ན་འདི། འབྱུང་འགྱུར་བོད་མི་རིགས་དང་རྒྱལ་ཁབ་དང་འབྲེལ་བ་ཧ་ཅང་ཆེ་བའི་གི་གནད་དོན་ཆེན་པོ་ཅིག་ཐུག་བསྡད་ཡོད་རེད། དེ་འདི་ཙམ་པ་ད་ང་ཚོ་གི་འགན་འཁྲི་ཁུར་ནས་ཅིག་མ་བྱས་པ་ཡིན་ན་དེ་ནི་སུ་གིས་བྱེད་ཡ་རེད། སུ་གིས་བྱེད་གི་རེད་ཟེར་འདི་དྲི་བ་རེད། དེ་འདི་ཙམ་པ་བོད་མི་ཀུན། དམིགས་བསལ་གྱི་མི་རབས་གསར་པ་ཚོ། སོ་སོ་གི་རྣམ་དཔྱོད་སྒྲུབ་ཀྱི་ཡོད་ན་སྒྲུབ་ཡག་གི་དུས་རེད། བློ་བཟོ་གནས་པ་དང་དྲང་བདེན་གོང་དུ་བཀུར་བའི་ཐོག་ནས། ད་སྐད་ཆ་བཤད་དགོས་ཡ་དང་ལས་ཀ་སྒྲུབ་དགོས་ཡ་ཡིན་ན་དུས་ཚོད་རེད། དེ་འདི་ཙམ་པ་ང་ཚོ་ཕྲག་སྟེང་དུ་དོར་དུ་མེད་པའི་གི་འགན་འཁྲི་ཡོད་རེད། དམིགས་བསལ་མི་རབས་རྒན་པ་ལས་ང་ཚོ་གི་ཕྲག་སྟེང་དུ་ཡོད་པའི་གི་འགན་འཁྲི་དེ་ཆེ་བ་ཡོད་རེད། དེ་འབྱུང་འགྱུར་གྱི་མི་རིགས་ཀྱི་གནད་དོན་དང་ཧ་ཅང་གི་འབྲེལ་བ་ཆེན་པོ་དེ་འདྲ་ཅིག་རེད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་སོ་སོ་བོད་མི་རིགས་ཅིག་ཡིན་པའི་ཆ་ནས། མི་རབས་གསར་པ་ཅིག་ཡིན་པའི་ཆ་ནས། བློ་བཟོ་གནས་པའི་ཐོག་ནས་དྲང་བདེན་གོང་དུ་བཀུར་བའི་ཐོག་ནས། གནད་དོན་གྱི་འདི་འདྲ་གི་སྐབས་སུ་ལ། འགན་འཁྲི་ཁུར་ནས། སྐད་ཆ་བཤད་ཐུབ་དགོས་ཡ། བྱ་བ་སྒྲུབ་ཐུབ་དགོས་ཡ་ཟེར་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད། རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཕོ་ང་རང་རང་ཉིད་ཡིན་ན། མི་རིགས་འདི་གི་མི་རབས་གསར་པ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་དེ་འདྲ་ཅིག་ཡིན་དུས། སོ་སོ་མི་རིགས་ཅིག་གི་མི་སེར་ཅིག་ཡིན་པའི་ཆ་ནས་འགན་འཁྲི་དེ་ཡོད་ཨ་བསམ་ནས། བློ་བཟོ་དང་དྲང་བདེན་གོང་དུ་བཀུར་བའི་ཐོག་ནས་སྐད་ཆ་བཤད་གི་ཡོད་མ་གཏོགས་པའི་གཞན་ཙ་རེ་ཙོ་རེ་གི་ཅིག་དེ་འདྲ་གི་གནད་དོན་ལ་བརྟེན་ནས། སྐད་ཆ་རྩ་བ་ཉིད་ནས་བཤད་གི་མེད། བཤད་དགོས་ཀྱི་རྒྱུ་མཚན་ཡོད་མ་རེད། གནས་ལུགས་ཡོད་མ་རེད། འོ་དེ་འདྲ་ཅིག་རེད། དེ་འདྲ་ཙམ་པ་ད་ད་རེས་ངས་གནད་དོན་ཆེན་པོ་བཞི་གི་ཐོག་ལ་བཤད་ཡ་ཡིན། དང་པོ་དེ་ག་རེ་རེད་ཟེར་ན། ད་ང་ཚོ་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ནང་ལ་ད་ལྟ་བྱུང་དང་འབྱུང་བཞིན་པའི་གི་གནད་དོན་ཡིད་སྐྱོ་བོ་དེ་གི་ཐོག་ལ་རེད། ཨ་ནི་དང་པོ་དེ་ག་རེ་རེད་ཟེར་ན་ད། དྲང་བདེན་དང་རུལ་སུངས་ཟེར་ཡ་ཅིག་ཡོད་རེད་བ། དེ་གི་ཐོག་ལ་རེད། ད་ངས་ག་རེ་བཤད་གི་ཡོད་རེད་ཟེར་ན། ད་ང་ཚོ་དྲང་བདེན་གྱི་ཆེད་དུ་ལངས་གི་ཡིན་ན། ཡང་ན་ང་ཚོ་གི་སྒྲིག་འཛུགས་གཞུང་ཟེར་ན་རེད། དེ་ཉིད་རུལ་སུངས་ཆགས་བཅུག་གི་ཡིན་ཟེར་ནས་ད་འདི་གར་ཐོག་སླེབས་བསྡད་ཡོད་རེད། དེ་འདྲ་གི་ད་ཉེན་ཁ་ཆེན་པོ་ཅིག་ག་སླེབས་བསྡད་ཡོད་རེད་ད་ལྟ། ག་འདྲ་བྱས་ནས་རེད་ཟེར་བ་འདི་ད་ང་ཚོ་ཚང་མ་གིས་ཤེས་གསལ་རེད། བོད་མི་མང་གི་སྐུ་ཚབ། སྤྱི་འཐུས་ལྷན་ཚོགས་ཀྱི་རྩ་འབོར་གསུམ་ཆ་གཉིས་ངོས་ནས་མར་གནས་དབྱུང་བཏང་ཟིན་པའི་གི་ཁྲིམས་རྩོད་པ་གསུམ་དེ། ད་སྤྱི་འཐུས་ལྷན་ཚོགས་དང་གྲོས་བསྡུར་བཀའ་མོལ་གང་ཡང་མ་བྱས་པ་ཁོང་ཚོ་གི་གྲོས་ཆོད་བཞག་པ་དེ་ལ་རྩིས་མེད་དུ་རྡོག་རོལ་གཏོང་རྒྱུ། ཨ་ནི་ཟུར་པ་དང་མི་མང་མང་པོ་ཅིག་གིས་ཅིག་ཨ་ནི་ཡ། ཁྲིམས་དཔོན་གྱི་གོ་གནས་དེ་རང་འཇགས་སླེབས་རོགས་གྱིས་ཟེར་མདོག་མདོག་བྱས་ནས། ཨ་ནི་ཁྲིམས་མེད་ལུགས་མེད་ཀྱི་ཐོག་ནས་ཡར་སླེབས་པ་དེ་ང་ཚོ་ཚང་མས་ཀྱིས་ཤེས་གསལ་རེད་དེ། ཁོ་རང་ཚོ་ལ་ཆ་མཚོན་པ་ཡིན་ན་ཁྲིམས་རྩོད་པ་གསུམ་ཁྲིམས་རྩ་བ་ཉིད་ནས་མི་ཤེས་པའི་བཟོ་ལྟ་འདྲ་ཅིག་རེད། ཁྲིམས་ཤེས་མཁན་མི་ཅིག་ཡིན་ན་དེ་འདྲས་ལས་ཀ་ཕལ་ཆེར་བྱེད་ཀྱི་མ་རེད་ཟེར་ན་འགྲིག་གི་ཡོད་རེད། བརྒྱུད་རིམ་གང་ཡང་མེད་པ། གོ་རིམ་གང་ཡང་མེད་པ། ཁྲིམས་མཐུན་གྱི་ལམ་ལུགས་ཅི་ཡང་མེད་པའི་ཐོག་ནས་ཡར་འཛུལ་སླེབས་རེད་ད། ཧམ་བཤད་དང་བཙན་འཛུལ་བྱས་རེད་ཟེར་ན་འགྲིག་གི་ཡོད་རེད་དེ། ཁོང་ཚོར་ངོ་མ་དྲང་བདེན་ཡོད། ཁོང་ཚོར་ངོ་མ་གནས་ལུགས་ཡོད་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་བཞག་ཚར་རྗེས་དེ་དང་མཉམ་དུ་བཀའ་མོལ་བྱས་ནས་གྲོས་བསྡུར་བྱས་ནས། ཕན་ཚུན་གཉིས་མོས་ཀྱི་ཐོག་ནས། དཀའ་ངལ་ཅིག་ག་རེ་བྱས་ནས་སེལ་ཡ་ལ་སྒུག་ཐུབ་ཡོད་མ་རེད། ག་རེ་བྱས་ནས་དེ་ཐབས་ཤེས་གཏོང་གི་ཡོད་མ་རེད། ག་རེ་བྱས་ནས་དེ་བྱེད་ཀྱི་ཡོད་མ་རེད། དེ་འདྲའི་གཏན་ནས་མ་བྱས་པ། ཟུར་པ་དང་ནི་མི་མང་མང་པོ་ཅིག་གིས། ཁྱེད་ཚོ་གི་ཁྲིམས་ཞིབ་པ་གོ་གནས་དེ་ཡར་ཡར་རང་འཇགས་བཞེས་རོགས་ཀྱིས་མདོག་མདོག་སྐད་ཆ་དེ་འདྲའི་ཁ་ལ་གཡར་ནས་ཁ་ལ་ཁུར་ནས། རང་ལངས་ཆང་ལངས་ཀྱི་ཐོག་ནས། ཁྲིམས་མེད་ལུགས་མེད་ཀྱི་ཐོག་ནས་ཡར་འཛུལ་ཡོང་བ་ཅིག་རེད་དེ། དེ་མི་རིགས་དང་རྒྱལ་ཁབ་ཅིག་གི་རྩ་ཁྲིམས། དམངས་གཙོ་བརྒྱུད་རིམ་གྱི་གང་འདྲ་ཅིག་ལ་ཞིག་རྒྱག་ཡ་བ་ཡིན་ན། རྩ་བ་ཉིད་ནས་ཡོང་རྒྱུ་མེད་པའི་གནས་སྟངས་ཅིག་རེད་དེ། ཁྲིམས་འགལ་གྱི་བྱ་སྤྱོད་ཅིག་མ་གཏོགས་གཞན་ག་གེ་ཅིག་མ་རེད་དེ། དེའི་ཚེ་གི་ད་ཛ་དྲག་ཆེན་པོ་སླེབས་བསྡད་ཡོད་རེད། དེ་འདྲ་ཙམ་པ་ད་དེ་ལ་དམིགས་བསལ་གྱི་རྒྱབ་སྐྱོར་བྱེད་མཁན་མང་ཆེ་བ་ཅིག་ད་ཟུར་པ་ཡིན་ཟེར་ནས་ཁོང་ཚོ་གིས་བཤད་གི་འདུག་བ། ད་ཟུར་པ་ཁྱེད་ཚོ་ཡིན་ན་དེ་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ལས་ལོ་སྟོང་ནང་དེ་འདྲ་ནང་ལོགས་དཀའ་ལས་བརྒྱབ། འབད་བརྩོན་བྱས། ཞབས་ཞུ་སྒྲུབ་གནང་ཡོད་ཀྱི་རེད། ཡིན་ན་ཡང་གནད་དོན་ཨེ་འདྲ་སླེབས་སྐབས་སུ་ཁྱེད་ཚོ་གི་བློ་གཟུ་བོར་གནས་པའི་ཐོག་ནས་དྲང་བདེན་གོང་དུ་བཀུར་བའི་ཐོག་ནས། ཅིག་སྐད་ཆ་བཤད་དགོས་ཡ་བྱ་བ་སྒྲུབ་དགོས་ཡ་ཟེར་གྱི་ཧ་ཅང་གི་གནད་འགག་ཆེན་པོ་རེད་ཡ་མ་གཏོགས་པའི་གི་ཅིག་ཕྱོགས་གཅིག་ལ་ལྷུང་ནས། ཨ་ནི་ཁྲིམས་མེད་དང་ལུགས་མེད། བཅའ་ཁྲིམས། དམངས་གཙོ། མི་མང་ཡོངས་ལ་མཐོང་ཆུང་དང་ནག་ཁྱད་གསོད་རྡོག་རོལ་གཏོང་ཞོར་ལ་དེ་འདྲ་བྱས་ནས་རྒྱབ་རྩ་བྱས་པ་ཡིན་ན་ཁྱོད་རང་ཚོ་ནག་ཉེས་ཆགས་ཡོད་རེད། གཞན་པ་ག་གེ་ཅིག་མ་རེད་དེ། ལས་ཀ་ཡག་པོ་རྩ་བ་ཉིད་ནས་མ་རེད། ཁྱེད་ཚོ་གི་སྔོན་མ་མི་རིགས་དང་རྒྱལ་ཁབ་ཆེད་དུ་ཞབས་ཞུ་བསྒྲུབས་པ་ཚང་མ་ཆུད་ཟོས་སུ་འགྲོ་རིགས་ཀྱི་ཉེན་ཁ་རེད་དེ། ལས་ཀ་འདི་འདྲ་བྱས་པ་ཡིན་ན་ཁྱེད་ཚོ། དེ་འདྲ་ཙམ་པ་ངས་ག་རེ་ལབ་ཡོད་རེད་ཟེར་ན། ད་ང་ཚོ་མི་མང་ཚོ་མི་སེར་གྱི་བོད་མི་རིགས་ཀྱི་མི་རབས་གསར་པ་ཚོ་ང་ཚོ་དྲང་བདེན་གོང་ནས་གོང་དུ་བཀུར་ནས་ང་ཚོ་གི་མུ་མཐུད་ནས་རྒྱུན་སྐྱོང་བྱེད་ཡ་ཡིན་ད། ཡང་ན་རུལ་སུངས་བྱས་སོང་བ། བཅའ་ཁྲིམས་རུལ་སུངས་བྱས་པ། དམངས་གཙོ་རུལ་སུངས་བྱས་པ། ཁྲིམས་མེད་ལུགས་མེད་ཀྱི་ཡང་ཧམ་པ་བྱས་ནས་འཛུལ་ཡོང་ཉིན། རུལ་སུངས་ཀྱི་ལམ་ལུགས་དེ་འདྲ་ཅིག་ལ་ང་ཚོ་གི་ཁས་ལེན་བྱེད་ཡ་ཡིན་ཟེར་གནད་དོན་དེ་གཅིག་རེད། གནད་དོན་གཉིས་པ་དེ་ག་རེ་རེད་ཟེར་ན། ད་སྒེར་གཅོད་དང་ཁྲིམས་མཐུན་ལབ་ཡ་དེ་རེད། ད་ཁ་སང་བར་བརྒལ་ཚོགས་གཙོ་གི་འོག་ལས་སྤྱི་འཐུས་21གི་དམ་འབུལ་བྱེད་ཡ་དེ་ཚོ་ཁྲིམས་མཐུན་ཡིན་མདོག་མདོག་དེ་མ་ཡིན་པ་རྒྱལ་བ་རིན་པོ་ཆེ་སྐུ་པར་དང་བཅའ་ཁྲིམས་འོག་ལས་དམ་འབུལ་བྱུང་མཁན་སྤྱི་འཐུས་22དེ་ཁྲིམས་མཐུན་མིན་པ་ཁྲིམས་འགལ་ཡིན་མདོག་མདོག་གི་དེ་འདྲས་ད་འགྲེལ་བཤད་རྒྱག་ཡོང་གི་འདུག་བ། ཧམ་པ་གི་ཐོག་ནས་གནས་ལུགས་རྒྱུ་མཚན་མེད་པའི་ཐོག་ནས། དེ་ང་ཚོ་མི་རེད་དེ། ང་ཚོ་མགོ་སྐོར་གཏོང་ཐུབ་མ་རེད་ཁྱེད་ཚོ། ཁྱེད་ཚོ་བར་ལ་དེ་སྔ་བར་དུ་མི་མང་པོ་ཅིག་མགོ་སྐོར་གཏོང་ནས་ཨེ་འདྲས་ཅིག་དབང་སྒྱུར་ཐུབ་ཀྱི་ཡོད་ན། ང་ཚོ་མི་རབས་གསར་པ་ཚོ་ཀླད་པ་ཡོད་རེད་དེ། ཀླད་པ་གཏོང་གི་ཡོད་རེད་ང་ཚོ་གི། ང་ཚོ་མགོ་སྐོར་གཏོང་ཐུབ་མ་རེད། དེ་མ་ཟད་པའི་གི་གནས་ལུགས་རྒྱུ་མཚན་དང་དྲང་བདེན་ཅི་ཡང་མེད་པ། བཅའ་ཁྲིམས་ལ་རྡོག་རོལ་གཏོང་བ་དང་དམངས་གཙོ་ལ་རུལ་སུངས་བྱེད་པའི་གི་ལུགས་དེ་འདྲས། ང་ཚོ་བོད་མི་རིགས་ཀྱི་མི་རབས་གསར་པ་གི་འཛམ་གླིང་ནང་ལ་རྩ་བ་ཉིད་ནས་མི་དགོས། དེ་མི་སེར་གྱི་མི་རབས་རྒན་པ་མ་རབས་བྱས་བསྡད་མཁན། རྒྱབ་ལོགས་ལ་ལངས་བསྡད་མཁན། གནོན་ཤུགས་སྤྲད་བསྡད་མཁན་དེ་ཚོ་ཚང་མ་ལ་ངས་ལབ་གི་ཡོད། ད་སྒེར་གཅོད་དང་ཁྲིམས་མཐུན་ཟེར་ནས་ག་རེ་སྒང་ལ་བཤད་གི་ཡོད་རེད་ཟེར་ན། ད་ཁ་སང་ཟེར་ན་འགྲིག་གི་ཡོད་རེད། ཁྲིམས་མཐུན་གྱི་རྣམ་པ་གི་ཐོག་ནས་སྤྱི་འཐུས་43ད། མཚན་རྟགས་ངོ་མ་བཀོད་ནས་43ཡོད་རེད་བ། དེ་ཚོ་ཚང་མ་གི་མཚན་རྟགས་ཚང་མ་བཀོད་ནས་ཀྱི་འདྲ་མཉམ་གྱི་ཐོག་ནས་ཡར་སྤྲད་དུས་རྗེས་སུ་ལས། སྤྱི་འཐུས་21དེ་ཚོགས་གཙོ་གི་འོག་ལས་དམ་འབུལ་ཞུ་མཁན་མ་གཏོགས་པའི་གི་ཕར་ཕྱོགས་དམ་འབུལ་ཞུ་མཁན་དེ་ཚོ་གི་མིང་ཐོ་ཅིག་རྩ་བ་ཉིད་ནས་དབུས་འོས་བསྡུ་ལྷན་ཁང་ལ་སྤྲད་མེད་པ། དེ་མི་སྤྲད་པའི་རྒྱུ་མཚན་ལ་བརྟེན་ནས་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་བདམས་མི་ཐུབ་པ། དེ་མི་ཐུབ་པ་ལ་བརྟེན་ནས་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་ཡོངས་སུ་རྫོགས་པ་འགག་བསྡད་ཡ་གནད་འགག་དེ་ནང་ཐུག་བསྡད་ཡོད་རེད་བ། དེ་ལབ་དུས་ཙམ་པ་ད། ཕར་ཕྱོགས་21དམ་འབུལ། བར་བརྒལ་ཚོགས་གཙོ་འོག་ལ་དམ་འབུལ་ཞུ་མཁན་དེ་ཚོ་ཁོང་ཚོ་ཁྲིམས་མཐུན་ཡིན་འདུག་སྐད་ཆ་བཤད་ཡོད། ཁྱེད་ཚོ་ཁྲིམས་མཐུན་ག་འདྲས་ཟེར་རེད། ཁྱེད་ཚོ་དམ་འབུལ་ཞུ་ས་གི་མི་དེ། བར་བརྒལ་ཚོགས་གཙོ་དེ་ཁྲིམས་འགལ་དང་ཧམ་བཤད་བྱས་ནས་ཡར་འཛུལ་ཡོང་མཁན་གྱི་ཁྲིམས་རྩོད་པ་གསུམ་གྱི་འོག་ལ་དམ་འབུལ་བྱས་ཟེར། དེ་འདྲ་གི་འོག་ལ་དམ་འབུལ་བྱེད་མཁན་གྱི་མི་དེ་ཁོང་ཚོ་ནང་བཞིན་ཁྲིམས་འགལ་ཆགས་ཚར། དེ་འདྲ་གི་འོག་ལ་ཁྱེད་ཚོ་དམ་འབུལ་བྱས་རེད་པ། དེ་ལ་ཁྱེད་ཚོ་ཁྲིམས་མཐུན་ཟེར་ག་རེ་ག་འདྲ་ཟེར་ནས་ལབ་གི་ཡོད་རེད། དེ་རྒྱུ་མཚན་ག་བ་ལ་བརྟེན་ནས་བཤད་གི་ཡོད་རེད། རྒྱུ་མཚན་ནི་གནས་ལུགས་རྩ་བ་ཉིད་ནས་ཡོད་མ་རེད། དེ་ལྟ་བ་མཁྲེགས་བཟུང་དང་ལྐུགས་པ་ཨུ་ཚུགས་རང་རེད། ཁྱེད་ཚོ་གི་འགྲེལ་བཤད་རྒྱབ་བསྡད་འཇུག་དེ། རྩ་བ་ཉིད་ནས་ཡོད་མ་རེད། མི་སློབ་སྦྱོང་མེད་མཁན་ཞིག་ཡིན་ན་སྤྱིར་བཏང་གི་མི་ཞིག་ཡིན་ན་བསམ་བློ་གཏོང་ཐུབ་ཡག་གི་དེ་འདྲ་གི་གནད་དོན་ཞིག་རེད། ཁྱེད་ཚོ། ཁྱེད་ཚོ་དེ་ཡི་བསམ་བློ་འཁོར་ཐུབ་གི་མི་འདུག་ཁྱེད་ཚོ་ཀླད་པར་དེ་མ་ཞིག་འགུལ་སྐྱོད་གཏོང་ཡ་ཡོད་མ་རེད་པས། ཁྲིམས་འགལ་གྱི་མདུན་ལ་དམ་འབུལ་བྱས་པ་ཡིན་ན་མི་དེ་ཁྲིམས་འགལ་ཆགས་ཚར་རེད། ཁྲིམས་འགལ་གྱི་འོག་ལ་དམ་འབུལ་བྱས་ནས་དེ་ཁྲིམས་འགལ་ཆགས་ཀྱི་མེད་པའི་རྒྱུ་མཚན་རྫུན་མ་ཅིག་དྲངས། ཕར་ཕྱོགས་དེ་ལས་ཡིན་ལུགས་དང་མཐུན་པ། རྒྱལ་བ་རིན་པོ་ཆེ་དང་སྐྱབས་ཁྲིམས་གོང་དུ་བཀུར་ནས་དམ་འབུལ་བྱེད་མཁན་དེ་ཚོ་ཁྲིམས་འགལ་རེད་མདོག་མདོག་ཟེར་ནས་ག་འདྲ་ཟེར་ནས་ཁྱེད་ཚོ་གི་འགྲེལ་བཤད་རྒྱག་ཐུབ་ཡོད་དེ། དེ་ངོས་ལེན་བྱེད་ཀྱི་མེད། ང་ཚོ་དེ་ངོས་ལེན་བྱེད་ཀྱི་ཡོད་ཟེར་ནས་དབུས་འོས་བསྡུ་ལྷན་ཁང་ཁྱེད་ཚོ་གིས་ག་འདྲ་ཟེར་ནས་དེ་ཐག་གཅོད་བྱེད་ཀྱི་ཡོད། དེ་ཁྱོད་རང་ཚོ་བསམ་བློ་གཏོང་ཡ་རེད། ཁྱོད་རང་ཚོ་དེ་ལ་ལས་ཀ་བྱེད་ཡ་དེ་མི་མང་ལ་ཞབས་ཕྱི་སྒྲུབ་ཡ། མི་རིགས་དང་རྒྱལ་ཁབ་ཆེད་དུ་ཞབས་ཕྱི་སྒྲུབ་ཡ་རེད་མ་གཏོགས་པའི་གི་སྒེར་རེ་རེ་གཅིག་གཉིས་ཀྱི་ངོ་བོར་བལྟས་ནས་ཞབས་ཕྱི་སྒྲུབ་ཡ་དེ་མ་རེད། མི་རེ་རེ་གཅིག་གཉིས་ཀྱི་ཤར་ལ་རྒྱུག་ན་ཤར་དང་ནུབ་ལ་རྒྱུག་ན་ནུབ་ཟེར་ཡ་དེ་མ་རེད། ཁྱོད་ཚོ་སོ་སོ་གི་ཀླད་པ་བཀྲུས་ནས་དྲང་བདེན་དང་བློ་གཟུ་བོ་ནས་གནས་པའི་ཐོག་ནས་ལས་ཀ་དེ་བྱེད་དགོས་ཡོད་རེད། ཁྱོད་རང་ཚོ་ཚང་མ་སྤྱི་མི་རེད། སྤྱི་མི་རེད་མ་གཞི་སྒེར་གྱི་མི་མ་རེད་ཁྱོད་ཚོ། ག་རེ་བྱས་ནས་དེ་ཚོ་ལས་དྲང་པོ་དྲང་བཞག་བྱེད་ཐུབ་ཡོད་མ་རེད་ཁྱོད་ཚོ། ད་དུང་ཁ་ཤས་ལབ་གི་འདུག་ད་ལྟ་གི་གནད་དོན་ཐུག་ས་དེ་ཁྲིམས་འགལ་ཐུག་བསྡད་ཡོད་རེད། ཁྲིམས་འགལ་ག་འདྲ་སེ་ཐུག་བསྡད་ཡོད་རེད་ཁྱེད་ཚོ། ཁྲིམས་འགལ་ཐུག་བསྡད་ཡོད་རེད། ད་དེ་ལ་གི་ཕྱི་ནུས་རྒྱག་ཡ་དང་གོ་བསྡུར་བྱེད་ཡ་མེད་པའི་མདོག་མདོག་གི་སྐད་ཆ་བཤད་གི་འདུག་བ། ད་ཁྱེད་རང་ཚོ་སྐད་ཆ་སྙིང་ཁ་གི་ཐོག་ནས་ཕར་གྲོས་མོལ་བྱས་ནས་ཀྱི་བབ་ས་གཅིག་ལ་བབས་ནས་བྱེད་མ་ཐུབ་པ་ཡིན་ན། ཨ་འདྲ་བྱས་ནས་ལྟ་བ་མཁྲེགས་བཟུང་བྱས་ནས་ང་གི་དེ་མ་གཏོགས་གཞན་པ་ག་གེ་གི་མེད་ཟེར་བསྡད་བརྒྱབ་པ་ཡིན་ན། མི་རིགས་ཀྱི་རྩ་དོན་དང་མི་རིགས་ཀྱི་ལས་ཀ། མི་རིགས་ཀྱི་འཐབ་རྩོད་ཟེར་ཡ་དེ་ག་བ་ལ་འགྲོ་གི་རེད། དེ་ལ་བསམ་བློ་གཏོང་གི་ཡོད་པས་ཁྱེད་ཚོ་གི། མི་རིགས་དེ་གི་མི་རིགས་དེ་དང་རྒྱལ་ཁབ་དེ་གི་འཐབ་རྩོད་དང་འབྱུང་འགྱུར་གྱི་སླད་དུ་ལས་ད་ལྟ་སྐབས་སུ་བབས་པའི་གི་གནས་སྟངས་འདི་འདྲ་གི་ཐོག་ནས་བློས་གཏོང་ཏོག་ཙམ་བྱེད་དགོས་ན་གལ་ཡོད་མ་རེད། དེ་བློས་གཏོང་འོས་ངེས་ཀྱི་རེད། དེ་ཁྱེད་ཚོ་བསམ་བློ་འཁོར་ཐུབ་གི་མི་འདུག་བས། ཀླད་པ་དཀྲུག་ཐུབ་གི་མི་འདུག་བས་དེ་ཁྱེད་ཚོ། ག་འདྲ་ཟེར་ནས་ཁྱེད་ཚོ་བསམ་བློ་གཏོང་གི་ཡོད་རེད། མི་མང་གི་སྐུ་ཚབ་ཡིན་ལབ་གི་ཡོད་རེད་ཁྱེད་ཚོ། དེའི་ཚེ་གི་བསམ་བློ་གུ་ཡངས་དང་དེའི་ཚེ་གི་བསམ་བློ་རྒྱ་ཆེན་པོ་གཏོང་མ་ཐུབ་པ། དེའི་ཚེ་མ་ཞིག་རྣམ་དཔྱོད་གཏོང་མ་ཐུབ་པ་ཡིན་ན། འབྱུང་འགྱུར་གྱི་མི་རིགས་ཀྱི་རྒྱལ་ཁབ་ཆེད་དུ་ཁྱེད་རང་ཚོ་གི་མི་མང་སྐུ་ཚབ་བྱས་ནས་ལས་ཀ་ག་འདྲ་སེ་ལས་ཡ་ཡིན། ད་ལྟ་གི་གཞིས་ལུས་རྒྱ་ཆེ་མི་མང་གི་གནས་སྟངས་དེར་ལྟ་བ་ཡིན་ན། ཉིན་ཆུ་ན་མཚན་མི་ཆུ་བ་གི་གནས་སྟངས་རེད། ཉི་མ་གཅིག་ནང་ལ་ཆ་མཚོན་པ་ཡིན་ན། ཞོགས་པ་དཀའ་ངལ་དེ་སེལ་ན་བསམ་ཡག་གི་འདི་འདྲ་གི་གནས་སྟངས་འོག་ལ་ཡོད་རེད། ཉིན་གང་ཙམ་མི་ཆོད་ཡག་གི། ད་ཁྱོད་རང་ཚོ་མི་དགོས་ཡག་གི་འདི་འདྲ་གི་གནད་དོན་གྱི་ནང་ལ་དུས་ཚོད་མང་པོ་བཏང་བརྒྱབ་པ་ཡིན་ན། མི་རིགས་དང་འཐབ་རྩོད་བྱེད་ཡག་གི་དུས་ཚོད་དེ་ཚང་མ་འཕྲོ་བརླག་འགྲོ་གི་ཡོད་རེད། དེ་བསམ་བློ་གཏོང་གི་ཡོད་པས། དེ་ཀླད་པ་དཀྲུག་ཨེ་མྱོང་ཁྱོད་ཚོ། ཁྲིམས་རྩོད་པ་སོང་དེ་ཁྲིམས་འགལ་ཡིན་པ་དེ་གསལ་གསལ་ཐིང་ཐིང་རེད་དེ། སྐྱབས་ཁྲིམས་སྒང་ལ་གཞི་བཞག་པ་ཡིན་ན་ཁྲིམས་མཐུན་མེད་པའི་གི་ཧམ་པ་ཞིག་ནས་འཛུལ་བཞག་པ་ཅིག་རེད། སྤྱིར་བཏང་གི་སྤྱི་ཚོགས་ཀྱི་འགྲོ་ལུགས་ཅིག་ནས་བཞག་བཞག་པ་ཡིན་ན་དེ་མི་ཚང་མ་གི་མིག་མཐོང་ལག་ཟིན་གི་ཐོག་ནས། ཁྲིམས་མེད་ལུགས་མེད། རང་འཛུལ་བཞག་པ་ཅིག་རེད་དེ། མི་ཚང་མ་གི་མགོ་ཚོས་གི་ཡོད་རེད་དེ། ཡིན་ནའི་དེ་འདྲ་ཅིག་འོག་ལ་ཁྱོད་ཚོ་དམ་པོ་བྱས་ནས་དེའི་སྐྱབས་ཁྲིམས་དང་མཐུན་པ་ཞིག་ཡིན་ལབ་ནས་ག་འདྲ་ཟེར་ནས་འགྲེལ་བཤད་རྒྱག་གི་ཡོད། ཁྱོད་ཚོ་ཀླད་པ་དཀྲུག་གི་མེད་པས་དེ། མ་གཞི་ནས་ཁྲིམས་རྩོད་པ་གསུམ་ལབ་ཡ་དེ་མེད་པ་ཡིན་ན་ག་རེ་གནད་འགག་ཡོད་རེད། དམངས་གཙོ་ཡིན་པ་ཅིག་ལ་ཡིན་གཅིག་མིན་གཅིག་ཀ་བ་གསུམ་ཚང་དགོས་ཟེར་ཡ་ཅིག་རྣམ་གཞག་ཅིག་ག་བ་ཡོད་རེད། དམངས་གཙོ་ཡིན་ན་དམངས་གཙོ་ཀ་བ་གཉིས་བྱེད་མ་ཆོག་ཡ་ག་བ་ཡོད་རེད་དེ། ཁྲིམས་རྩོད་པ་ལ་དམིགས་བསལ་གྱི་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་ན་བེད་སྤྱོད་ག་རེ་ཡོད་རེད་དེ། འདི་བེད་སྤྱོད་དམིགས་བསལ་གང་མེད་བ། དེའི་སྒང་ལ་ད་དུང་ཁྲིམས་རྩོད་པ་གསུམ་དེ་ཁྲིམས་སྒང་ལ་ཡག་པོ་ཅིག་ཤེས་ཀྱི་ཡོད་ས་མ་རེད། གོ་རྟོགས་ཡོད་ས་མ་རེད། དེ་འདྲ་ཅིག་ལ་མེད་པར་བརྟེན་ནས་ད་ལྟ་གི་གནས་ཚུལ་ཆེན་པོ་འོ་འདྲ་ཅིག་ལྷག་གི་ཡོད་རེད་བ། མ་གཏོགས་པའི་གི་ རྒྱ་ནག་ཝུ་ཧན་ནས་མཆེད་པའི་གི་ཏོག་དབྱིབས་ནད་ངན་དེ་གི་རྐྱེན་པས་གི་ཚོགས་འདུ་འཚོགས་མ་ཐུབ་པ་དེ་དངོས་ཡོད་གནས་ཚུལ་རེད་དེ། དེ་སྐབས་སུ་ཛ་དྲག་ཧ་ཅང་ཆེ་བའི་གི་མི་ཚང་མ་ཕར་ཚུར་འགྲོ་མི་ཕོད་པ་གི་གནས་སྟངས་དེ་སྐབས་སུ་ལས་ཚོགས་འདུ་འཚོགས་དགོས་ཟེར་ཨུ་ཚུགས་བརྒྱབ། འབྱུང་རྩ་གཙོ་བོ་གནད་དོན་དེ་ནང་ཐུག་བསྡད་ཡོད་རེད་བ། གང་འདྲ་ཟེར་ནས་ཚོགས་འདུ་འཚོགས་དགོས་རེད། མི་ཚང་མ་ཕྱི་ལོགས་ལ་འགྲོ་མི་ཕོད། མི་ཚང་མ་སྐྲག་སྐྲག་འདར་འདར་བྱས་ཏེ་སྐབས་སུ་ལས་ཚོགས་འདུ་ག་འདྲ་ཟེར་ནས་འཚོགས་ཐུབ་རེད། མི་མང་པོ་ཅིག་འཛོམས་ནས། དེ་བཅའ་ཁྲིམས་ནང་བཀོད་བཞག་ཡོད་རེད། ཡིན་གཅིག་མིན་གཅིག་བཅའ་ཁྲིམས་བྱེད་དགོས་རེད་ཟེར་ན། དེ་ལྐུགས་པ་ཨུ་ཚུགས་ཀྱི་རྟགས་རེད་ཅེས་ཁྱེད་ཚོ། འཛམ་བུ་གླིང་གི་རྒྱལ་ཁབ་ཡར་ཐོན་ཅན་གྱི་རྒྱལ་ཁབ། དམངས་གཙོ་ཅན་གྱི་རྒྱལ་ཁབ་ག་འདྲ་ཅིག་ཡིན་ན། རྩ་ཁྲིམས་ཟེར་ཡ་དེ་ལ་བསྒྱུར་བཅོས་གཏོང་ཡ་ཡོད་རེད། རྩིས་མེད་གཏོང་ཡ་ཡོད་རེད། སྐབས་དང་དུས་ལ་བསྟུན་ནས། དེ་ནི་ང་ཚོས་དེ་སྐབས་དང་དུས་ལ་བསྟུན་ནས་ག་རེ་བྱས་ནས་བཟོ་བཅོས་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ནས་གཤག་བཅོས་གཏོང་ཐུབ་ཀྱི་ཡོད་མ་རེད། སྐབས་དེ་དུས་ཀྱི་གནས་སྟངས་དེ་འདྲ་བྱུང་བ་དེ་དངོས་ཡོད་གནས་ཚུལ་རེད་བ། ནད་ངན་དེ་ལ་བརྟེན་ནས་མི་ཚང་མ་ཕྱི་ལོགས་འགྲོ་མི་ཕོད་དེ་འདྲའི་སྐབས་སུ་ཁྱེད་ཚོ་ག་རེ་བྱས་ནས་འདི་ཀླད་པ་བཀྲུ་ཐུབ་ཀྱི་ཡོད་མ་རེད། བཅའ་ཁྲིམས་ནང་ལོགས་ལ་འགྲིག་པ་མང་པོ་ཡོད་ཀྱི་རེད། མ་འགྲིག་པ་ཡང་མང་པོ་ཅིག་ཡོད་ཀྱི་རེད། སྐབས་དང་དུས་ལ་བསྟུན་ནས་ལེ་ཚན་མང་པོ་གསར་པ་བཟོ་དགོས་ཡ་ཡོད་རེད། སྐབས་དང་དུས་ལ་བསྟུན་ནས་ལེ་ཚན་མང་པོ་ཅིག་མེད་པ་བཟོ་དགོས་ཡ་ཡོད་རེད། དེ་འདྲ་ཅིག་ག་རེ་བྱས་ནས་ཁྱེད་ཚོ་ཀླད་པ་ནང་འཁོར་གི་ཡོད་མ་རེད། སྐབས་དེ་དུས་ཀྱི་དེ་འདྲ་གི་ཀླད་པ་ཅིག་འཁོར་ནས་བཅའ་ཁྲིམས་དེ་གཤག་བཅོས་གཏོང་དགོས་ན་རེད། ལེ་ཚན་དེ་མེད་པ་བཟོ་དགོས་ན་གང་དང་གང་རེ་ཅིག་བྱེད་ཐུབ་པ་ཡིན་ན་ད་ལྟ་གི་གནས་ཚུལ་དེ་འདྲ་ལྷག་གི་མ་རེད་དེ། ཡིན་ན་ཡང་སྐབས་དེ་དུས་ཁྱེད་ཚོ་ག་རེ་བྱས་ནས་ཀླད་པ་དེ་འཁོར་ཐུབ་ཀྱི་ཡོད་མ་རེད། བཅའ་ཁྲིམས་ནང་ན་ཡོད་པ་ཚང་མ་ཡོངས་སུ་རྫོགས་པ་དེ་འགྱུར་བ་ཅི་ཡང་མེད་ཟེར་ནས་འགྲོ་བ་ཡིན་ན། དེ་གི་མི་རིགས་དང་རྒྱལ་ཁབ་ལས་སྔོན་ཐོན་དང་ཡར་རྒྱས་རེ་བ་ལ་བཀག་འགོག་རེད་མ་གཏོགས་ག་གེ་ཅིག་ཡོང་གི་མ་རེད། སྐབས་དང་དུས་ལ་བསྟུན་ནས་གོམ་པ་རྒྱག་ཡ་རེད། འཛམ་བུ་གླིང་གི་རྒྱལ་ཁབ་དང་ལུང་པ་ཚང་མ་དམངས་གཙོ་རྒྱལ་ཁབ་ཚང་མ་རེད། ཚང་མ་རྩ་ཁྲིམས་ལ་བསྒྱུར་བཅོས་གཏོང་ཆོག་གི་ཡོད་རེད། གཤག་བཅོས་གཏོང་ཆོག་གི་ཡོད་རེད། མེད་པ་བཟོ་ཆོག་གི་ཡོད་རེད། གསར་པ་བཟོ་ཆོག་གི་ཡོད་རེད། དེ་ན་ང་ཚོ་ཅིག་ག་རེ་བྱས་ནས་ཆོག་གི་ཡོད་མ་རེད། ང་ཚོ་ཅིག་བཅའ་ཁྲིམས་ཅིག་རེད། དེ་ཁྱོད་རང་ཚོ་བསམ་བློ་ག་རེ་བྱས་ནས་འཁོར་ཐུབ་ཡོད་མ་རེད། དེ་ཁྱོད་རང་ཚོ་བསམ་བློ་གཏོང་ཡ་ཅིག་རེད། འབྱུང་ཁུངས་གཙོ་བོ་དེ། གནས་ཚུལ་ད་ལྟ་འདི་འདྲ་ཆགས་དགོས་འབྱུང་ཁུངས་གཙོ་བོ་དེ་དེ་ན་རེད། དེ་འདྲ་ཙམ་པ། བསམ་བློ་གཏོང་དགོས་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། བློ་གཟུ་བོ་ནས་དྲང་བདེན་གོང་དུ་བཀུར་བའི་ཐོག་ནས། མ་ཚོགས་པའི་ཚོད་ཚོད་ཚོད་དང་ཟེར་ཟེར་ཟེར་གི་རྒྱུགས་བསྡད་པ་ཡིན་ན། ང་དང་ཁོ་གི་ཟེར་ནས་ཤོག་རེ་ཞིག་རྒྱུགས་བསྡད་པ་ཡིན་ན་ང་ཚོ་གནད་དོན་གྱི་སེལ་ཡ་ཡོད་མ་རེད། ད་ད་ལྟ་གནད་དོན་སེལ་ཡ་ལ་ཐབས་ཤེས་གཏོང་དགོས་རེད་མ་གཏོགས་ང་འགྲིག་ཡོད་ཁོ་འགྲིག་ཡོད་ཟེར་འདི་བསྡད་ཡ་ཅིག་མ་རེད། གཉིས་སྨན་གྱི་ཐོག་ནས། གནད་དོན་ག་འདྲ་ཅིག་ཡིན་ན་འཛམ་བུ་གླིང་ན་གནད་དོན་ག་འདྲ་ཅིག་ཡིན་ན། བཟོ་མཁན་མང་ཆེ་བ་མི་རེད། བཟོ་མཁན་མི་མང་ཆེ་བ་མི་ཡིན་པ་གང་ཞིག་ལ་དེ་ཉིད་སེལ་ཡ་ལ་ཐབས་ཤེས་ཡོད་ས་དེ་མི་རེད་དེ། དཀའ་ངལ་ཡོད་པ་ཡིན་ན་ཐབས་ཤེས་ག་རེ་བྱས་ནས་ཡོད་མ་རེད། དེ་ཁྱོད་རང་ཚོ་གྲུབ་པ་རེད། ཀླད་པ་ནང་ག་རེ་བྱས་ནས་དེ་འདྲའི་འཁོར་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་ངས་བཤད་ཡ་དེ་རེད། སྒེར་གཅོད་དང་ཨ་ནི་ཁྲིམས་མཐུན་ལོག་ཡ་དེ། ཁྲིམས་རྩོད་པ་གསུམ་དེ་ཁྲིམས་མེད་ལུགས་མེད་དང་ཨ་ནི་ཧམ་པ་གི་ཐོག་ནས་ཡར་འཛུལ་བ་དེ་གསལ་གསལ་ཐིང་ཐིང་རེད། བཅའ་ཁྲིམས་ཐོག་ནས་བཤད་བཞག་པ་ཡིན་ན་སྤྱིར་བཏང་གི་སྤྱི་ཚོགས་ཀྱི་འགྲོ་ལུགས་ཐོག་ནས་བཤད་བཞག་པ་ཡིན་ན་དེ་གསལ་གསལ་ཐིང་ཐིང་རེད། དེ་ཁྲིམས་མཐུན་གྱི་མ་རེད། ད་ཁ་སང་དམ་འབུལ་ཞུ་སྐབས་སུ་ལ་དམ་འབུལ་ཞུ་ས་ལས་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་དྲ་ལམ་མང་པོ་ཞིག་བཀག་འདུག་བ། དེ་ངས་མཇལ་མ་ཆོག་ཡ། དེ་ཚོ་ག་འདྲ་ཟེར་ནས་བཀག་གི་ཡོད་རེད་དེ་ཚོ། དེ་ཚོ་བཀག་ཆོག་ཡ་གི་ཐོབ་ཐང་དང་དེ་ཚོ་བཀག་ཆོག་ཡ་གི་དབང་ཆ་ཟེར་ཡ་དེ་སུས་སྤྲད་རེད། སུ་ལ་ཡོད་རེད། དམིགས་བསལ་གྱི་དམངས་གཙོ་རྒྱལ་ཁབ་ཅིག་ནས་མཚོན་པ་ཡིན་ན་ཨ་ནི་སྤྱི་ཚོགས་དྲ་ལམ་དེ་ཚོ་ཚང་མ་རང་དབང་ཅན་གྱི་སྡེ་ཚན་རེད་བ། གསར་འགྱུར་བརྒྱབ་ན་བརྒྱབ་ཆོག་ཆོག་རེད། བཀོད་ན་བཀོད་ཆོག་ཆོག་རེད། མ་བཀོད་ན་མ་བཀོད། རང་དབང་རེད་སོ་སོ། ཡིན་ནའི་ཁ་སང་དམ་འབུལ་ཞུ་སྐབས་སུ་ག་རེ་བྱས་ནས་བརྒྱབ་བཅུག་ཡོད་མ་རེད། ག་རེ་བྱས་ནས་བཀག་ཡོད་རེད། འཛམ་བུ་གླིང་ནང་ནས་སྡུག་ཤོས་ཟེར་ན་འགྲིག་གི་ཡོད་རེད། རྒྱ་ནག་ནང་ལོགས་ད་ལྟ་གི་གནས་ཚུལ་ཐབས་སྐྱོ་བོ་གཅིག་དེ་སེན་སོར་ཤིབ་ལབ་ཡ་དེ་དྲ་ལམ་ཚང་མ་བཀག་བསྡད་གནས་སྟངས་དེ་ག་ཐུག་ཡོད་ར། འཛམ་བུ་གླིང་སྐད་ཤོར་གི་ཡོད་རེད། ད་ང་ཚོ་གི་སྒྲིག་འཛུགས་འདི་ནང་ལོགས་ལ་དེ་འདྲ་ཆགས་གི་འདུག་བ། ཁ་སང་དམ་འབུལ་ཞུ་གི་སྐབས་སུ་ལ་བརྙན་རྒྱག་མི་ཆོག་ཡ། བརྙན་བཀག་ཡ། ད་ཚང་མ་ག་རེ་རེད་ཟེར་ན་ད་བེད་སྤྱོད་ཅིག་གཏོང་ན་སྒེར་གཅོད་ཟེར་ན་འགྲིག་གི་ཡོད་རེད་དེ། སྒེར་གཅོད་ཀྱི་དབང་ཡོད་འགྲོ་གི་ཡོད་རེད་ད་ཚོ་ཚང་མ། དངོས་གནས་བྱས་ན་ད་ཚོ་ཚང་མ་རང་དབང་ཅན་གྱི་སྡེ་ཚན་རེད། གསར་འགོད་བཀོད་ན་འགྲིག་གི་ཡོད་རེད། མ་བཀོད་ན་འགྲིག་གི་ཡོད་རེད། སོ་སོ་གི་རང་དབང་ཐོབ་ཐང་རེད་དེ་ཡོད་རེད། ཡིན་ན་ཡང་ཁ་སང་བཀོད་མི་ཆོག་ཡ། བཀོད་འདོད་ཡོད་ན་བཀོད་མི་ཆོག་ཡ་བཀག་ཡ་དེ་ག་རེ་རེད་དེ། དེ་སྒེར་གཅོད་ཀྱི་ལམ་ལུགས་ཅིག་མ་རེད་ན་ག་རེ་རེད་དེ། དེའི་ཐད་ཀྱི་ཉེན་ཁ་ཆགས་བསྡད་ཡོད་རེད་ང་ཚོ་གི་སྤྱི་ཚོགས་ནང་ལོགས་ད་ལྟ། དེ་བཀག་དགོས་ཡ་དེ་ཅི་ཞེ་ན་སོ་སོ་གི་ནག་ཉེས་འགེབས་སྲུང་བྱེད་ཡ་དང་ཨེ་འདྲ་གི་རྒྱུ་མཚན་གྱིས་ཡིན་གྱི་རེད་མ་གཏོགས་གཞན་ཡག་ག་ཅིག་ག་གེ་གི་མ་རེད་དེ། དེ་འདི་ཙམ་པ་ངས་ག་རེ་ལབ་ཡོད་རེད། ད་ང་ཚོ་གི་གཞུང་ཟེར་ན་རེད། སྒྲིག་འཛུགས་ཟེར་ན་རེད། དེ་སྒེར་གཅོད་འགྲོ་གི་ཡིན། ཡང་ན་ཁྲིམས་མཐུན་ཐོག་ནས་འགྲོ་གི་ཡིན་ཟེར་དེ་བཤད་གི་ཡོད་རེད། ཁྲིམས་མཐུན་ཐོག་ནས་འགྲོ་བ་ཡིན་ན་དེ་ཚོ་ཚང་མ་ལ་སྙིང་རྗེ་བཅུག་གི་ཡོད་རེད། སྤྱི་ཚོགས་ནང་དྲང་བཅུག་དགོས་ཡོད་རེད། མི་མང་གིས་ཧ་གོ་བཅུག་དགོས་ཀྱི་ཡོད་རེད། དེ་ག་རེ་བྱས་ནས་བཅུག་གི་ཡོད་མ་རེད། དེ་འདྲ་བྱས་པ་ཡིན་ན་ཁྲིམས་མཐུན་རེད། ཨ་ནི་སྤྱི་འཐུས་21དང་སྤྱི་འཐུས་22གཉིས་ཀྱི་ལོགས་སུ་ཆགས་ནས་དེ་ནི་དམ་འབུལ་ཞུ་ཡ་དེ་ལོགས་ཀ་ལོགས་ཀ་ཆགས་ཡོང་དུས་དེ་ནི་ཕར་ཕྱོགས་དེ་འདྲ་ཡོད་ཚུར་ཕྱོགས་དེ་འདྲ་མེད་ཟེར་ནས་ཁྱོད་ཚོ་ག་འདྲ་ཟེར་ནས་སྐད་ཆ་བཤད་གི་ཡོད་རེད། ཁྲིམས་འགལ་པ། ཁྲིམས་རྩོད་པ་གསུམ་གྱི་མདུན་ལ་དམ་འབུལ་བྱེད་མཁན། ཨ་ནི་བར་བརྒལ་ཚོགས་གཙོ་དེའི་གི་འོག་ལ་དམ་འབུལ་བྱེད་མཁན་སྤྱི་འཐུས་21ཁྲིམས་མཐུན་ཡིན་ཟེར་ན་ག་འདྲ་ཟེར་ནས་ཁྱོད་ཚོ་ཁྲིམས་མཐུན་ཆགས་གི་ཡོད་རེད། ཁྱོད་ཚོ་གི་དམ་འབུལ་ཞུ་ས་གི་མི་དེ་གཉིས། ཁྲིམས་འགལ་གྱི་འོག་ལ་དམ་འབུལ་བྱེད་ཚར་འཇུག་མི་རེད། ཁྲིམས་འགལ་གྱི་འོག་ལ་དམ་འབུལ་བྱེད་ཚར་འཇུག་གི་མི་གི་འོག་ལ་ཁྱོད་ཚོ་གི་དམ་འབུལ་བྱས་ནས་དེ་ཁྲིམས་མཐུན་ཡིན་ཟེར་ན། ད་གནས་རིགས་རྒྱུ་མཚན་ཞིག་ག་བ་ཡོད་རེད་དེ། འཛམ་བུ་གླིང་གི་སྒྲོམ་གཞི་དང་འགྲོ་ལུགས་ཅིག་ག་བ་ཡོད་རེད་དེ། དེ་ཁྱོད་རང་ཚོ་ཏོག་ཙམ་ཀླད་པ་འཁྲུ་དགོས་འདུག་དེ་ཅི་རེད། དེ་ཡིན་དུས་ཙམ་པ་ང་ཚོ་ད་ལྟ་གི་སྤྱི་ཚོགས་དུ་ག་རེ་ཆགས་འདུག་ཨ་ནི་སྒེར་གཅོད་དང་ཁྲིམས་མཐུན་ཟེར་དེ་གཉིས་ཀྱི་ཐོག་ལ་ཡིག་བཞག་ཡོད་རེད། དེ་ལབ་དུས་ད་ང་ཚོ་ག་རེ་སྒང་ལ་འགྲོ་གི་སྒེར་གཅོད་ཀྱི་ལུགས་སྲོལ་དང་འདྲ་དེ་མུ་མཐུད་ནས་འགྲོ་བཅུག་གི་ཡོད་ད། ཡང་ན་ང་ཚོ་གི་ཁྲིམས་མཐུན་གྱི་ཐོག་ནས་ང་ཚོ་ཚུར་དབང་ལ་ཡོད་ནས་ང་ཚོ་གི་དེ་ཤོག་ལ་ཁ་ཕྱོགས་བསྒྱུར་ཐུབ་ཡ་བྱེད་གི་ཡིན་ཟེར་ཡ་དེ་བོད་མི་མང་ཀུན་དམིགས་བསལ་གྱི་མི་རབས་གསར་པ་ཚོ་ང་ཚོ་འགན་འཁྲི་ཧ་ཅང་ཆེན་པོ་རེད། དེ་སྒང་གཡོལ་དུ་མེད་པའི་གི་ང་ཚོ་འགན་འཁྲི་ཡོད་རེད། དེ་འཁུར་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་གཅིག་རེད། དེ་ནས་ད་གསུམ་པ་དེ་ག་རེ་རེད་ཟེར་ན། མི་རིགས་དང་ཤོག་ཁག་ཟེར་ཡ་དེ་རེད། ད་ལྟ་མི་མང་པོ་ཅིག་གིས་གནད་དོན་འདི་ག་འདྲ་ཅིག་ལ་འཁུར་འགྲོ་གི་འདུག་ཟེར་ན། ད་ཤོག་ཁག་དང་ཤོག་ཁག་ཟེར་ཡ་ཅིག་ཡོད་རེད་བ། ནད་ངན་པ་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་རེད། གནས་ལུགས་རྒྱུ་མཚན་དང་དྲང་བདེན་གོང་དུ་བཀུར་ནས་ཁྱོད་རང་གི་མི་གཅིག་ལ་རྒྱབ་རྩ་བྱས་པ་ཡིན་ན་དེ་ཁྱོད་རང་གི་མི་གཞི་རེད། དེ་ཁྱོད་རང་གི་སྙིང་སྟོབས་རེད། དེ་མི་གཅིག་ལ་མི་ཤེས་ཡོན་ཅན་གཅིག་ལ་མ་ཚང་ཐུབ་མེད་ཀྱི་ཆ་རྐྱེན་རེད་དེ། ཡིན་ན་ཡང་མང་ཆེ་བ་ཅིག་དེ་འདྲའི་ཐོག་ལ་འགྲོ་གི་མི་འདུག་བ། ང་དང་ཁོ། ཁྱོད་དང་ང་། གནས་ལུགས་རྒྱུ་མཚན་བདེན་པ་ར་སྤྲོད་ག་ཚོད་བྱས་པ་ཡིན་ན་གོ་རྒྱུ། ཤེས་རྒྱུ་རྩ་བ་ཉིད་ནས་མེད་པ། ཁས་ལེན་རྩ་བ་ཉིད་ནས་མེད་པ། དེ་ལས་ལྡོག་སྟེ་ལྟ་བ་མཁྲེགས་བཟུང་ནས་ལྐོག་པ་ཨུ་ཚུགས་བྱས་ནས་འགྲོ་བསྡད་མཁན་མང་པོ་ཅིག་གིས་སྤྱི་ཚོགས་དྲ་ལམ་ནང་ནས་ད་ག་འདྲ་སེ་སྤེལ་གི་འདུག་ད་ལྟ་གི་གནད་དོན་ཐུག་ས་དེ་ཁྲིམས་རྩོད་པ་དང་ཨ་ནི་ད་ལྟ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་གཉིས་བར་ལ་བྱུང་བའི་གི་གནད་དོན་གྱུར་བ་མ་གཏོགས་པའི་ཤོག་ཁག་དང་ཤོག་ཁག་ཟེར་ཡ་དེ་གི་གནད་དོན་གྱི་རྩ་བ་ཉིད་ནས་མ་རེད་བ། ཡིན་ནའི་དེ་གཉིས་དེ་ཤོག་ཁག་དང་ཤོག་ཁག་ཟེར་ནས་ཕར་ཨ་ནི་ཕྱོགས་ལྷུང་དང་འཐེན་འཁྱེར་ཕྱོགས་ལ་ཕར་ཁུར་ནས་སྐད་ཆ་དེ་བཟོ་ནས། སྤྱི་ཚོགས་དྲ་ལམ་ནང་ལ་མང་པོ་བཟོ་ནས་སྤྱི་ཚོགས་ནང་ལ་ཕུ་དཀྲུག་མདའ་དཀྲུག་ག་ཚོད་བྱེད་ཉེན་འདུག་དེ་ཁྱོད་རང་ཚོ་ཀླད་པ་དཀྲུག་དགོས་རེད། མི་ངན་ཐ་ཤལ་ཟེར་ན་ཁྱོད་ཚོ་འདྲ་མ་གཏོགས་པའི་གཞན་ག་གེ་ཡོད་མ་རེད་དེ། དེ་འདྲ་གཅིག་གིས་མི་སྤྱི་ཚོགས་ལ་གནོད་བྱེད་ཡ་མ་གཏོགས་ཕན་ཐོགས་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་རིགས་དེ་ང་ཚོ་བོད་མི་རིགས་དང་རྒྱལ་ཁབ་ལ་དགོས་ཀྱི་ཡོད་མ་རེད། དེ་ཚོ་རིགས་དེ། ང་ཚོ་བོད་མི་རིགས་དང་རྒྱལ་ཁབ་ལ་ག་རེ་དགོས་ན་བློ་གཟུ་བོར་གནས་མཁན། དྲང་བདེན་གོང་དུ་བཀུར་མཁན། སོ་སོ་གི་ཀླད་པ་སོ་སོ་གི་བེད་སྤྱོད་གཏོང་ཐུབ་མཁན། སོ་སོ་གི་རྣམ་དཔྱོད་དེ་སོ་སོ་གི་བེད་སྤྱོད་གཏོང་ཐུབ་མཁན་ཞིག་དགོས་ཀྱི་ཡོད་རེད། མ་གཏོགས་པའི་གི་སུ་ཞིག་གིས་ཟེར་མ་ངེས་ཀྱིས་ཟེར་ཡར་རྒྱུག་ན་ཡར་མར་རྒྱུག་ན་མར་ཟེར་ནས་དེ་འདྲའི་གཅིག་གི་མི་གཅིག་ཡིན་ན། དེའི་གི་སྤྱི་ཚོགས་ནང་ལ་རྙོག་དྲ་མང་རུ་བཟོ་ཡ་གཅིག་མ་གཏོགས་གཞན་ག་གེ་ཅིག་ཡོད་མ་རེད། དམིགས་བསལ་གྱི་ཤེས་ཡོན་པའི་མི་ཚོ། སློབ་སྦྱོང་ཡོད་མཁན། རིག་གནས་ཡོད་མཁན། ད་རྩོམ་པ་པོ་ཡིན་ཟེར། སྙན་ངག་པ་ཡིན་ཟེར། སྒྱུ་རྩལ་པ་ཡིན་ཟེར་མཁན། འོ་ད་བླ་ཆེན་དང་མི་ཆེན་ཟེར་འདྲ་མོ་ཅིག་ཡོད་ར་སྤྱི་ཚོགས་ནང་ལོགས་རེད། ད་ཤོག་ད་དོན་གྱི་དུས་ཚོད་རེད། དངོས་གནས་དྲང་གནས་རེད། ད་དོན་གྱི་དུས་ཚོད། བློ་གཟུ་བོར་གནས་ནས་དྲང་བདེན་གོང་དུ་བཀུར་ནས་ད་རྒྱབ་རྩ་བྱེད་ཡ། སྐད་ཆ་བཤད་ཕོད་ཡ། སྒྲུབ་ཐུབ་ཡ་གི་དུས་ཚོད་རེད། མ་གཏོགས་པའི་གི་ཁྱེད་རང་ཚོ་མི་གཅིག་ཡོད་པའི་དེ་ནི། ནམ་རྒྱུན་ནས་འདི་འདྲ་བསྡད་དེ། གནད་འགག་ལྷུག་སྐབས་སུ་ལ་ནི་ཕར་གོ་རྒྱུ་རེད་ཀྱི་མེད་ཟེར་ན་ད་ཁྱེད་ཚོ་ག་རེ་ཡིན་ལབ་ཡོད་དེ། སྤྱིར་བཏང་གི་མི་གཅིག་ལས་སྐྱོ་བ་རེད་དེ། དྲང་པོ་བཤད་པ་ཡིན་ན། ད་ད་ལྟ་གི་གནས་སྟངས་དང་ཧ་ཅང་གི་གནས་སྟངས་ཐབས་སྐྱོ་བོ་ཅིག་ཆགས་བསྡད་ཡོད་རེད་ང་ཚོ་ནང་ཁུལ་ལ། དེ་ཅིག་ངས་ད་ལྟ་གི་གོང་དུ་ལབ་པ་ནང་བཞིན་གྱི། བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ཁྲིམས་རྩོད་པ་གཉིས་ཀྱི་བར་ལ་བྱུང་བའི་གི་གནད་དོན་ཅིག་རེད་མ་གཏོགས་པའི་གི་དེ་ཤོག་ཁག་དང་ཤོག་ཁག་གི་གནད་དོན་ཅིག་རྩ་བ་ཉིད་ནས་མ་རེད། དེ་ང་ཚོ་ཚང་མ་བསམ་བློ་འཁོར་ཐུབ་དགོས་རེད། བསམ་བློ་དེ་འདྲ་གི་བག་ཆགས་ངན་པ་དེ་མ་སླེབས་པ་བྱེད་དགོས་རེད། དམིགས་བསལ་གྱི་མི་རབས་གསར་པ་ཚོ་ང་ཚོ། ག་དུས་ཡིན་ན་ང་ཚོ་བློ་གཟུ་བོར་གནས་ཐུབ་དང་ག་དུས་ཡིན་ན་ཅིག་དྲང་བདེན་གོང་དུ་བཀུར་ཡ་ཟེར་ཡ་དེ་ང་ཚོ་གི་ཆེས་མེད་དུ་མི་རུང་བའི་གི་ཆ་རྐྱེན་རེད། དེ་འདྲ་ཅིག་བྱེད་མ་ཐུབ་སོང་བ་ཡིན་ན་ཨ་ནི་ང་ཚོ་གི་འབྱུང་འགྱུར་གི་མི་རིགས་དེ་ལ་ནང་ཁུལ་གི་རྙོག་དྲ་ཧ་ཅང་ཆེན་པོ་ཡོང་ཡ་དེ་ད་ཉེན་ཁ་དཔེ་ཆེན་པོ་ཅིག་སླེབས་ཡོད་རེད། དེའི་ཚེ་གི་ད་ལྟ་གནད་འགག་ཐུག་བསྡད་ཡོད་རེད། དེ་འདྲ་ཙམ་པ་ང་ཚོ་སྤྱི་ཡོངས་ནས་མི་རིགས་དེ་དང་རྒྱལ་ཁབ་དེ་ལ་བསམ་བློ་གཏོང་ནས་ང་ཚོ་འགན་འཁྲི་ཕྲག་ཏུ་བཀུར་ནས་བློ་གཟུ་བོར་གནས་པའི་ཐོག་ནས་དྲང་བདེན་གོང་དུ་བཀུར་བའི་ཐོག་ནས་ལས་ཀ་སྒྲུབ་གི་ཡོད་ན་རེད། སྐད་ཆ་བཤད་གི་ཡོད་ན་རེད། གང་ལྟར་ཞབས་ཞུ་ལས་སུ་ག་རེ་ཞིག་བྱེད་དགོས་ཡོད་ན་བྱེད་ཐུབ་ཕོད་ཡ་དགོས་ཡ་གི་སྙིང་སྟོབས་དེ་ཡང་དང་ཨ་ནི་སོ་སོར་སྤོབས་པ་དགོས་ཡ་ཟེར་ཡ་དེ་ཧ་ཅང་གི་གནད་འགག་རེད། མ་གཏོགས་པའི་གི་ཤོག་ཁག་གཅིག་གཅིག་གཉིས་གཉིས་ཟེར་ཡ་དེ་གི་བསམ་བློ་ངན་པ་དེ་འདྲ་ཅིག་ཨ་ནི་སྤྲོད་མཁན་མང་ཆེ་བ་ཅིག་རྒན་པ་ནི་མང་པོ་ཡོད་རེད་བ། བསམ་བློ་ངན་པ་དེ་འདྲ་སྤྲོད་མཁན་ཅིག་དེ་འདྲ་གི་བག་ཆགས་ངན་པ་ཅིག་འཛུལ་བཅུག་ནས་དེ་འདྲ་གི་བག་ཆགས་ངན་པ་ཅིག་ཁུར་ནས་ང་ཚོ་སྤྱི་ཚོགས་ནང་ལ་ཁྱོད་རང་གི་སྐད་ཆ་བཤད་ན་རེད། ཁྱོད་རང་གི་བྱ་བ་སྒྲུབ་ན་རེད། ལས་ཀ་ཡག་པོ་ཅིག་མི་རིགས་དང་རྒྱལ་ཁབ་ཕན་ཐོགས་མཁན་རྩ་བ་ཉིད་ནས་ཡོང་ཐུབ་གི་མ་རེད། དེའི་ཚེ་གི་ན་ཚ་ངན་པ་ཅིག་རེད། དེ་ཀླད་པ་ནང་ལོགས་རེད། ཤོག་ཁག་དང་ཤོག་ཁག་འཐེན་འཁྱེར་བྱས་གནས་ལུགས་རྒྱུ་མཚན་མེད་པར་དྲང་བདེན་གོང་དུ་མི་བཀུར་ཡ། བློ་གཟུ་བོར་མ་བསྡད་པ། ཕྱོགས་རིས་དང་འཐེན་འཁྱེར་ཤོག་ཁག་ཁོ་ན་གི་རྗེས་སུ་འབྲངས་ནས་སོ་སོ་ཀླད་པ་དེ་ཅི་ཡང་བེད་སྤྱོད་མ་བཏང་མི་རིགས་དང་རྒྱལ་ཁབ་ཅིག་ལ་བསམ་མནོ་མ་གཏོང་བ་ཡིན་ན། དེའི་གི་མ་འོངས་པ་མི་རིགས་དང་རྒྱལ་ཁབ་ལ་གནོད་བྱེད་ཡ་ཅིག་མ་གཏོགས་ཕན་ཐོགས་ཡ་རྩ་བ་ཉིད་ནས་ཡོང་རྒྱུ་མེད་པའི་གི་དེ་འདྲ་གི་ཉེན་ཁ་དང་འབྱུང་འགྱུར་གི་མི་རིགས་དང་རྒྱལ་ཁབ་ལ་རྩ་སྟོང་འགྲོ་ཡ་གི་ཉེན་ཁ་དེ་འདྲ་ཆེན་པོ་ཅིག་སླེབས་བསྡད་ཡོད་རེད། དེ་ང་ཚོ་ཚང་མ་བསམ་བློ་གཏོང་དགོས་རེད། ང་ཚོ་གི་མི་གི་རྣམ་དཔྱོད་ཟེར་ཡ་དེ་བེད་སྤྱོད་གཏོང་དགོས་ཡོད་རེད། ད་ལྟ་མི་རིགས་རྒན་པ་ཡིན་ཟེར་མཁན་མང་པོ་ཅིག་གིས་འདི་རིགས་ཀྱི་ཀླད་པ་སྐྲུན་ཐབས་ཤིག་མང་པོ་བྱེད་ཀྱི་འདུག་ཡོད་ཤེས་ནང་ལོགས་ལ། དེ་འདྲ་གི་ཀླད་པ་ཅིག་ང་ཚོ་ནང་བསྐྲུན་སོང་བ་ཡིན་ན་འབྱུང་འགྱུར་གྱི་ང་ཚོ་སྤྱི་ཚོགས་ནང་རྙོག་དྲ་རྒྱུན་མི་ཆད་ཡ། མི་རིགས་དང་གནད་དོན་དེ་སེལ་མི་ཐུབ་ཡ། མི་རིགས་ནང་ཁུལ་ལ་ནི་རྙོག་དྲ་རྫོགས་རྒྱུ་མེད་པའི་ཅིག་ཡོང་རྒྱུ་དེ་མ་ཞིག་ག་གེ་ཅིག་ཡོད་མ་རེད་དེ། དེ་ཡིན་དུས་ཙམ་པ་ངས་ག་རེ་ལབ་ཡོད་རེད་ཟེར་ན་མི་རིགས་རྒན་པ་དེ་འདྲ་གི་སློབ་སྦྱོང་བརྒྱབ་བསྡད་མཁན་ཁྱོད་ཚོ། ཁྱེད་ཚོ་ལ་དེ་འདྲ་གི་འཛམ་གླིང་ངན་པ་ཅིག་དགོས་ཡོད་ན། འབྱུང་འགྱུར་མི་རབས་གསར་པ་ང་ཚོ་གི་འཛམ་གླིང་དམིགས་བསལ་བོད་མི་རིགས་དང་རྒྱལ་ཁབ་དེ་ལ་དེ་འདྲའི་རིགས་ཀྱི་ནད་ངན་ན་ཚ་ངན་པ་ཅིག་རྩ་བ་ཉིད་ནས་མི་དགོས། དེ་ཁྱོད་རང་ཚོ་སེམས་ལ་བཟུང་དགོས་རེད། ཁྱོད་རང་ཚོ་གི་དེ་སྔོན་མི་རིགས་དང་རྒྱལ་ཁབ་ཆེད་དུ་ཞེ་པོ་ཅིག་ཞབས་ཞུ་བསྒྲུབས་བསྡད་ན་དེ་རྗེས་སུ་ཡི་རང་བྱེད་རྒྱུ་རེད། ཡིན་ན་ཡང་མ་དགོས་ཡག་གི་ན་ཚ་ངན་པ་དེ་འདྲ་ཅིག་ཁུར་ཡོང་ན་ད་གཞོན་སྐྱེས་དེ་ཚོ་གི་ཀླད་པ་ནང་ལ་སློབ་གསོ་ངན་པ་སྤྲད་ཐབས་བྱས་ན་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ཁྱོད་རང་ཚོ་གི་ནོར་འཁྲུལ་ཅིག་ཡིན་པ་མ་ཟད་མི་རིགས་དང་རྒྱལ་ཁབ་ཕུང་ཡག་གི་གཞི་རྩ་བཏིང་གི་ཡོད་རེད་མ་གཏོགས་ཕན་ཐོགས་ཡག་ག་གེ་ཅིག་ཡོད་མ་རེད། དེ་རེད་དེ། དེ་ཡིན་དུས་ཙམ་པ་ག་དུས་ཡིན་ན་ང་ཚོ་བོད་མི་མང་གི་མི་སེར་གི་མི་རབས་གསར་པ་ཚོ། མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་གནད་དོན་ལ་བསམ་ནས་བསམ་བློ་གཏོང་ནས་མི་སེར་གྱི་གཞིས་ལུས་རྒྱ་ཆེ་མི་མང་ཚོ་ཉིན་ཕྱེད་ན་མཚན་མེད་ཀྱི་མནར་གཅོད་དང་གདུག་རྩུབ། དྲག་གནོན། འཇིགས་སྐུལ། དམར་གསོད། འདི་འདྲའི་གཅིག་གི་རྒྱ་དམར་པོའི་སྲིད་ཇུས་ངོ་ལ་ད་ལྟ་མྱངས་དང་མྱོང་བཞིན་པ་རེད། དེ་ནི་ང་ཚོ་གི་བསམ་བློ་གཏོང་ནས་དེ་ནི་ང་ཚོ་གི་སེམས་ལ་བཟུང་ནས། མི་རིགས་དང་རྒྱལ་ཁབ་ཆེད་དུ་ང་ཚོ་བསམ་བློ་ཨང་དང་པོ་ཟིན་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་མ་གཏོགས་པའི་ད་ལྟ་གི་དྲ་ལམ་མང་པོ་ནང་ལོགས་ལ་དཀྲུག་ཤིང་རྒྱག་མཁན་མང་པོ་ཅིག་གིས་དེ་ཤོག་ཁག་ཤོག་ཁག་གི་དེ་འདྲ་གི་རེད་མདོག་མདོག་སྐད་ཆ་བཤད་ཡ་དང་དེ་ཤོག་ཁག་ནང་ལོགས་འགྲུལ་ཡ་གི་ཨ་ནི་ང་ཚོ་ནང་ཁུལ་རྩོད་གཞི་བཟོ་ཡ་གི་མང་པོ་ཅིག་བྱེད་གི་འདུག་བ། དེ་འདྲ་གི་གནས་སྟངས་འོག་ལ་བསམ་བློ་ནང་ལོགས་ལྷུང་སོང་བ་ཡིན་ན། དེ་ནི་ང་ཚོ་ཉེན་ཁ་ཧ་ཅང་ཆེན་པོ་ཆགས་ཚར་རེད། དེ་ཡིན་དུས་ཙམ་པ་ང་ཚོ་ག་དུས་ཡིན་ན་བོད་མི་རིགས་དང་རྒྱལ་ཁབ་ཟེར་ཡ་དེ་ཨང་དང་པོ་འཛིན་པ་དང་། བློ་གཟུ་བོར་གནས་པ་དང་དྲང་བདེན་གོང་དུ་བཀུར་བའི་ཐོག་ནས་ང་ཚོ་ཚང་མ་གི་བྱེད་ཕོད་དགོས་སྒྲུབ་ཕོད་དགོས་ཟེར་ཏེ་ང་ཚོ་ཚང་མ་གི་ལས་འགན་རེད། བོད་མི་ཀུན་དམིགས་བསལ་གྱི་མི་རབས་གསར་པ་ཚོ། ག་རེ་བྱས་ནས་ངས་མི་རབས་གསར་པ་ཚོ་ཟེར་གྱི་ཡོད་རེད་ཟེར་ན། མི་རབས་གསར་པ་ཟེར་ཡ་དེ་འབྱུང་འགྱུར་མི་རིགས་དེ་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་ཅིག་རེ་བ་བཅོལ་ས། ཨ་ནི་ཅིག་གླ་ཆ་འདྲ་མ་སོང་ན་ཡོད་ན་མེད་ན་དེ་ཆགས་བསྡད་པ་དང་། མི་རིགས་དེ་རྒྱལ་ཁབ་ཟེར་ཡ་དེ་འབྱུང་འགྱུར་ཁ་ཕྱོགས་ག་འདྲ་ཅིག་ལ་འགྲོ་ན་དེའི་ཅིག་ཁ་ཕྱོགས་སྟོན་མཁན་འདྲ་མ་སོང་ན་གཙོ་བོ་ཆགས་བསྡད་གི་དེ་འདྲ་གི་ནུས་པ་དང་སྟོབས་ཤུགས་ཡོད་མཁན་ཆགས་བསྡད་ཡོད་རེད། མི་རབས་གསར་པ་ཚོ། དེ་ཡིན་པའི་སོང་ཙང་ཨ་ནི་ང་གི་མི་རབས་གསར་པ་ཚོ་ཟེར་དགོས་རྒྱུ་མཚན་དེར་ང་ཚོ་གི་ཤུགས་ཀྱིས་བརྗོད་ན་རྒྱལ་ཡོད་རེད། མ་གཏོགས་པའི་གི་ད་མི་རབས་རྒན་པ་ལྟ་བ་ངན་པ་མང་པོ་ཅིག་ཡོད་རེད་བ། དེ་ཚོ་གི་ནི་ལྟ་བ་ངན་པ་དེ་ང་ཚོ་ལ་སློབ་གསོ་བསྐྲུན། དེ་སློབ་གསོ་དེ་ཐེབས་ནས་ང་ཚོ་གི་མི་རིགས་དེར་ཅིག་བྱས་པ་ཡིན་ན་འབྲས་བུ་ཡག་པོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་འདྲ་མ་ཡོང་ཐོག་ལ་ང་ཚོ་ད་སོ་སོ་གི་རྣམ་དཔྱོད་དེ་བེད་སྤྱོད་གཏོང་ནས་ང་ཚོ་བློ་གཟུ་བོར་གནས་ནས་དྲང་བདེན་གོང་དུ་བཀུར་ནས་འགྲོ་ཐུབ་གི་འདུག་གོམ་པ་སྤོ་ཐུབ་གི་འདུག་ཟེར། འོ་གནད་དོན་དེ་ཅིག་རེད། དེ་ཡིན་དུས་ཙམ་པ་ང་ཚོ་གི་སེམས་ལ་བཟུང་ཡ་དེ་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ལས། ང་ཚོ་གི་འགན་འཁྲི་ཁུར་ནས་ལས་ཀ་བྱེད་ཡ་དང་སྐད་ཆ་བཤད་ཕོད་དགོས་ཡོད་རེད། བློ་གཟུ་བོར་གནས་པའི་དེ་དྲང་བདེན་གྱི་ཐོག་ནས། མ་གཏོགས་པའི་ཤོག་ཁག་དང་གཅིག་གཅིག་གཉིས་གཉིས་རེད་ཟེར་ཡ་གི་ད་ལྟའི་གི་གནས་སྟངས་དེ་རྩ་བ་ཉིད་ནས་མ་རེད། དེ་ང་ཚོ་ཚང་མ་གི་སེམས་ལ་བཟུང་དགོས་ཡ། དམིགས་བསལ་གི་ཤོག་ཁག་ཟེར་ཡ་དེ་གི་གནད་དོན་དེ་ཚོ་མི་རིགས་གཞན་པ་གི་ང་ཚོ་ནང་ལོགས་ཚུར་ངན་ཇུས་བཏིང་ནས་བྱུང་བྱ་བ་ཅིག་རེད་མ་གཏོགས་པའི་བཙན་པོ་སྐབས་སུ་ལ་ང་ཚོ་ལ་མི་རིགས་ཤོག་ཁག་དང་ཤོག་ཁག་ཟེར་ཡ་ཅིག་ག་ལ་ཡོད་རེད་དེ། བཙན་པོ་སྐབས་སུ་ང་ཚོ་ཚང་མ་ཆིག་སྒྲིལ་རེད། བོད་མི་རིགས་ཟེར་ཡ་དེ་ཤི་ན་མཉམ་ཤི། གསོན་ན་མཉམ་གསོན། ཤི་ན་རྟ་ཕོ་མཉམ་ཞོན། སྡུག་ན་ཁུར་པོ་མཉམ་ཁུར་ཟེར་ཡ་དེ་ང་ཚོ་ཚང་མ་གཅིག་པ་རེད། ད་ཚོ་ཚང་མ་མི་རིགས་གཞན་པ་ཅིག་བཟོས་ནས་ཨ་ནི་ང་ཚོ་ལ་ན་ཚ་ངན་པ་འདི་ཆགས་སོང་བ་རེད། སོག་པོ་གི་བཙན་འཛུལ་གྱི་འོག་ནས། དེ་ང་ཚོ་ཚང་མ་ཧ་གོ་དགོས་རེད། འདི་ཚོ་རིགས་དེ་ང་ཚོ་ལ་མི་དགོས་ཡ་རེད། མི་རིགས་དང་རྒྱལ་ཁབ་གཏོར་བཤིག་གཏོང་ཡ་གི་ང་ཚོ་གི་ལམ་ཁ་ཅིག་རེད་མ་གཏོགས་པའི་གི་མི་རིགས་དང་རྒྱལ་ཁབ་ལ་ཕན་པའི་གི་སློབ་ཆེན་གྱི་ལམ་ཁ་ཅིག་རྩ་བ་ཉིད་ནས་མ་རེད། དེ་འདྲ་ཙམ་པ་དེ་ངེས་པར་དུ་སེམས་ནས་བཟུང་དགོས་ཡ་ཅིག་རེད། ད་མཐའ་མ་དེ་ག་རེ་རེད་ཟེར་ན་སྐུ་ཡི་ཡང་སྲིད། ད་ཉི་མ་ཁ་ཤས་ཀྱི་སྔོན་དུ་ནང་ལ་ནི་ད་ལྟ་སྲིད་གཞུང་གསར་པ་བདམས་ཐོན་བྱུང་བའི་སྤེན་པ་ཚེ་རིང་གིས་ནི། ད་འཛམ་གླིང་ནང་ལ་སྐད་གྲགས་ཆེ་ཤོས་གྲས་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་གསར་ཁང་ཅིག་ནང་ལ་ད་བཅར་འདྲི་བྱས་པའི་ནང་ལ་དྲི་ལན་རྒྱག་རྒྱུ་ཅིག་ཐོན་ཡོང་གི་འདུག་བ། ར་ཤི་ཡ་གི་ད་གསར་ཁང་ཆེན་མོ་སི་པུ་ཊི་ནིག་ལབ་ཡ་དེ། ད་དེའི་གསར་ཁང་དེ་འདྲ་ཡིན་ན་ཅིག་འཛམ་བུ་གླིང་གི་རྒྱལ་ཁབ་ཆེ་ཤོས་ག་ས་ག་གི་ཅིག་རྒྱལ་ས་ལ་ཡན་ལག་ཡོད་བསྡད་པའི་དེ་འདྲ་གི་གསར་ཁང་ཆེན་པོ་ཅིག་རེད་ལབ་འདུག་བ། དེ་དྲི་བ་དྲི་རྒྱུ་དང་ཨ་ནི་ལན་རྒྱག་རྒྱུ་ཚང་མ་ངས་ལྟ་ཡིན། དེའི་ནང་ལ་གསར་འགྱུར་ཐོན་པ་མ་ཟད་པའི་གི་ཨ་ནི་ང་ཚོ་ད་ཅིག་གཞུང་གི་གསར་འགྱུར་སྡེ་ཚན་མང་པོ་ནང་ལོགས་ལ་དེ་འདྲ་ཅིག་བཀོད་སོང་ང་། ད་ཅིག་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་ཉིད་ཐག་གཅོད་བྱེད་ཡ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ད་རྒྱ་ནག་ལ་གདན་འདྲེན་ཞུས་ནས་རྒྱ་མི་གིས་དེ་ནས་དེའི་གི་གནད་དོན་ཐད་ལ་ད་གྲོས་བསྡུར་བྱེད་གི་རེད་ཟེར་ཡ་ཅིག་ཡོད། ད་དེ་ཉི་མ་མང་པོ་ཅིག་ང་ཨ་འདྲ་སྒུག་བསྡད་པ་ཡིན། ད་དེ་དངོས་ཡོད་གནས་དེ་ཡིན་ན་མིན་ན་ཟེར་ཡ་ཅིག་ཡོད། དངོས་ཡོད་གནས་སྟངས་ཅིག་གི་ཐོག་ལ་ཁོ་སྐད་ཆ་བཤད་ཡ་ཅིག་མི་རིགས་ཀྱི་རྩ་དོན་གླེང་དགོས་ཡོད་ན་མ་གཏོགས་པའི་དངོས་ཡོད་གནས་སྟངས་མ་ཡིན་པའི་གི་ཐོག་ལ་ཅིག་སྐད་ཆ་བཤད་དེ་འདྲ་བཤད་པ་ཡིན་ན་དེ་མི་རིགས་དང་རྒྱལ་ཁབ་ལ་གནོད་བྱེད་ཡ་མ་གཏོགས་ཕན་ཐོགས་ཡ་ཟེར་རྩ་བ་ཉིད་ནས་ཡོད་མ་རེད། དེའི་རྗེས་ལ་ཉི་མ་ཁ་ཤས་རྗེས་ལ་ནི་གཞུང་གི་ད་དྲ་ཚིགས་མང་པོ་དེ་འདྲ་ནང་སྔོན་མ་ད་སི་པུ་ཊི་ནིག་གསར་ཁང་དེ་གི་བཅར་འདྲི་བྱེད་འཇོག་དེ་ཉི་མ་ཁ་ཤས་སྔོན་ལ་བཏོན་རེད་བ། ད་གཞུང་གི་དྲ་ལམ་མང་པོ་ནང་ལ། ཡིན་ནའི་དེའི་རྗེས་ལ་ཉི་མ་ཁ་ཤས་རྗེས་ལ་ད་དེ་ཚོ་ཚང་མ་མཐོང་ཡ་མེད་པ་ཡ་བསྡུར་ཟེར་གི་རེད། མེད་པ་བཟོས་བསུབ་ཚར་རེད། ད་དེའི་རྗེས་ལ་ནི་སྲིད་གཞུང་གསར་པ་བདམས་ཐོན་བྱུང་བ་ནི་སྤེན་པ་ཚེ་རིང་ག་རེ་ལབ་ཡོད་རེད་ཟེར་ན་ནི་ཁོ་གི་ད་དེ་འདྲ་ཅིག་ལབ་མེད་ཟེར། ཁོང་ཚོ་གི་བཀོད་སྟངས་ངོ་རེད་ནོར་རེད་ལབ་ཡ་ཅིག་ཡོད། ཨ་འདྲ་ཅིག་འགྲེལ་བཤད་རྒྱག་གི་འདུག་བ། ཡིན་ན་ཡང་ངས་ག་རེ་ལབ་ཡོད་རེད་ཟེར་ན། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་གསལ་བཤད་བྱས་པ་ཙམ་གྱིས་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་རེས་ཀྱི་གནད་དོན་དེ། ག་རེ་བྱས་ནོ་ན། གསར་ཁང་ཆེན་མོ་དེ་འདྲ་ཅིག་ནང་ཁྱབ་ཚར་རེད། འཛམ་བུ་གླིང་གི་རྒྱལ་ཁབ་ང་ཡིན་ཁོ་ཡིན་ཟེར་ཡ་གི་དེ་འདྲ་གི་རྒྱལ་ས་ལ་ཡན་ལག་ཡོད་མཁན་གི་གསར་ཁང་དེ་འདྲ་ཅིག་ནང་ཁྱབ་ཚར་རེད། གཏམ་བཤད་ན་ཚུར་ལེན་རྒྱུ་ཡོད་མ་རེད་ཟེར་ཡ་ཅིག་ཡོད་ར་གཅིག་པ་རེད་དེ། ང་ཚོ་སྤྱི་ཚོགས་སྐྱིད་པོ་ནང་ལོགས་དེ་གསལ་བཤད་བྱས་པ་ཙམ་གྱིས་རྩ་བ་ཉིད་ནས་འགྲིག་གི་ཡོད་མ། གལ་སྲིད་དེ་འདྲའི་ལབ་མེད་པ་ཡིན་ན་ག་རེ་བྱས་ནས་ང་ཚོ་གསར་ཁང་དེ་ཚོ་ནང་ཡ་བསྡུ་གསོག་རྒྱག་གི་ཡོད་རེད། ག་རེ་བྱས་ནས་དེ་ཚོ་ནག་སུབ་གཏོང་གི་ཡོད་རེད། དངོས་གནས་ཀྱི་ལབ་མེད་པ་དྲང་པོ་དྲང་བཞག་ཡིན་ན་ཁོ་སྔོན་མ་ག་རེ་བྲིས་བཞག་པ་དེ་གཞི་ལ་བཞག་པའི་ཐོག་ནས་འདི་འདི་འདྲ་བྲིས་ཡོད་རེད་ཟེར་ནས་འགྲེལ་བཤད་རྒྱག་ཕོད་དགོས་ཡོད་རེད་བ། དངོས་ཡོད་གནས་སྟངས་ཀྱི་ཐོག་ནས། མ་ཡིན་པ་དེ་མདུན་ལ་བཞག་ནས་འདི་འདི་འདྲ་རེད་ཟེར་གསལ་བཤད་བྱེད་དགོས་ཡོད་རེད་བ། ཡིན་ན་ཡང་དེ་ག་རེ་བྱས་ནས་ཡར་བསུབ་འགྲོ་གི་ཡོད་རེད། ཨ་ནི་ངས་ཉི་མ་ཁ་ཤས་སྒུག་བསྡད་ཡོད་རེད་ད། སི་པུ་ཊི་ནིག་གི་ལབ་ཡ་དེའི་ནང་ལོགས་ལ་ཅིག་གསལ་བཤད་ཞིག་ནས་ཅིག་ཨ་ནི་འཛམ་བུ་གླིང་དུ་ཁྱབ་ཐུབ་གི་ཡ་ཟེར་ཡ་དེ་གནད་འགག་ཆེ་ཤོས་ཅིག་རེད། ག་རེ་བྱས་ནས་ན་གསར་ཁང་དེ་གི་གསར་འགྱུར་དེ་འཛམ་བུ་གླིང་དུ་ཁྱབ་ཚར། ཁྱབ་ཚར་དུས་ད་འཛམ་བུ་གླིང་མི་ཚང་མ་གི་དེ་འདྲ་ཅིག་ཀླད་པ་ནང་སླེབས་ཚར་རེད། ད་དེ་མ་སླེབས་ཡ་ལ་ཨ་ནི་སི་པུ་ཊི་ནིག་གི་ལབ་ཡ་དེ་གི་གསར་འགྱུར་རྫུན་མ་བཀོད་ཡོད་ན་ད་ཁྲིམས་གཏུག་དགོས་ན་ག་རེ་བྱས་ན། ག་རེ་བྱེད་དགོས་ན་བྱས་ནས། མཐའ་མ་དེ་ལ་ཁོང་ཚོ་གི་གསར་འགྱུར་མགོ་ནས་བཀོད་བཅུག་ནས་ནི་གསར་འགྱུར་དེ་མ་ཡིན་པ་ཁོང་ཚོ་གི་ནོར་འཁྲུལ་བཀོད་ནས་ཁོང་ཚོ་གི་ནོར་འཁྲུལ་ངོས་ལེན་ཞུ་ཡ་ཟེར་ནས་འཛམ་བུ་གླིང་ལ་དགོངས་སེལ་ཞུ་བཅུག་དགོས་ཡོད་རེད། དེ་ནོར་འཁྲུལ་འདྲ་བཀོད་བཞག་ཟེར་ནས། དེ་བཀོད་ནས་འཛམ་བུ་གླིང་ལ་ཁྱབ་ཐུབ་ཡ་ཅིག་བཟོ་ཐུབ་དགོས་ཡོད་རེད། དེ་མ་ཐུབ་པ་དེ་ལས་ད་ལྟ་སྐད་ཆ་བཤད་རྒྱུ་དེ་ཡར་འཐེན་ཡ་ཡོད་མ་རེད། ནག་པོ་ཆགས་ཡ་ཡོད་མ་རེད། འཛམ་བུ་གླིང་གི་གསར་འགྱུར་ནང་ལ་ཁྱབ་ཚར་རེད། དེ་དེའི་རྗེས་ཀྱི་ད། ཤུགས་ཆེན་པོ་ཅིག་འགྲོ་ཚར་རེད་ད། དེ་ཡིན་དུས་ཙམ་པ་ང་ཚོ་སྤྱི་ཚོགས་སྐྱིད་པོ་ནང་ལོགས་ཀྱི་གསལ་བཤད་བྱས་པ་ཙམ་གྱིས་དེ་འགྲིག་གི་ཡོད་མ་རེད། དེ་གཅིག་རེད། ད་ལབ་མེད་ན་རེད་ད། ད་ལབ་ཡོད་པ་ཡིན་ན། སྐད་ཆ་ཧ་ཅང་གི་རྫོགས་ཆེན་རེད་དེ། བོད་མི་ཀུན་དེ་ཤེས་དགོས་ཡོད་རེད། གོ་དགོས་ཡོད་རེད། དེའི་སྒང་ལ་དྲི་བ་གཏོང་དགོས་ཡོད་རེད། དམིགས་བསལ་གྱི་དེ་བོད་མི་རིགས་ཀྱི་ད་བླ་ཆེན་ང་ཡིན་ཁོ་ཡིན་ཟེར་མཁན་མང་པོ་ཅིག་ཡོད་རེད་བ། དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་ཅིག་ཡང་སྲིད་དེ་སྒང་ལ་དམིགས་བསལ་གྱི་ཅིག་འགན་འཁུར་མཁན། ཁྱེད་ཚོ་གི་བཀའ་དགོས་ཀྱི་ཡོད་རེད་དེ། མིན་ན་མི་ལུགས། མིན་པའི་གི་མི་ལུགས་དེ་ར་སྤྲོད་བོད་པ་ཞིག་སོང་ན་མ་ཡིན་པ་གི་འཛམ་བུ་གླིང་གི་ཅིག་མི་ཡོངས་ལ་ཅིག་ར་སྤྲོད་བྱེད་ཐུབ་གི་ཡ་དེ། ག་རེ་བྱས་ན་ད་ལྟ་གི་ས་ཁང་དེ་འཛམ་བུ་གླིང་ལ་ཁྱབ་ཚར་བ། དེ་འདྲའི་ཐུབ་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། ད་ལྟ་གི་སྐད་ཆ་ལབ་ཡ་དེ་ཅིག་ད་ག་ཚོད་སྤྱིར་བཏང་གི་མི་ཅིག་གིས་ལབ་ཡོད་མ་རེད། ད་ག་ཚོད་ལས་སྣེ་བ་ཅིག་གིས་ལབ་ཡོད་མ་རེད། ང་ཚོ་བཙན་བྱོལ་ནང་ལ་བདམས་ཐོན་བྱུང་བའི་གི་གྲངས་མང་གི་བདམས་ཐོན་བྱུང་བའི་གི་སྲིད་སྐྱོང་གསར་པ་ཅིག་གིས་ལབ་ཡོད་རེད་དེ། དེ་ཁོ་གི་དངོས་གནས་ལབ་ཡོད་པ་ཡིན་ན་དེ་གི་ག་རེ་མཚོན་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་རྩ་བ་ཉིད་ནས་བརྩི་གི་མེད་པ། དེ་གཅིག་རེད། གཉིས་པ་དེ་ག་རེ་རེད་ཟེར་ན། རྒྱ་མི་ལ་རྒྱལ་བ་རིན་པོ་ཆེ་གི་ཅིག་ཡང་སྲིད་ངོས་འཛིན་བྱེད་ཡག་གི་ཐོབ་ཐང་དང་དབང་ཆ་ཡོད་པ་ཅིག་སྟོན་པ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་སྔོན་མ་གསུངས་བསྡད་ཡ་དེ་ཅིག་རྒྱ་གུང་ཁྲན་དམར་པོའི་སྲིད་བྱུས། ཨ་ནི། སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན། ལས་རྒྱུ་འབྲས་མི་བརྩི་མཁན། ཆོས་ཁས་མི་ལེན་མཁན་དེ་འདྲ་ཅིག་གི་ཡང་སྲིད་ཀྱི་ངོས་འཛིན་བྱེད་ཡག་གི་ཐོབ་ཐང་རྩ་བ་ཉིད་ནས་མེད་པ་མེད་ལུགས་ཀྱི་ད་གྲ་རྒྱས་པོ་ཞེ་པོ་ཅིག་གསུངས་བསྡད་ཡོད་རེད། དེ་ཚོ་ཚང་མ་བཀའ་ཚང་མ་བརྩི་གི་ཡོད་མ་རེད་ད། དེའི་ཚེ་གི་གནད་དོན་ཆེན་པོ་ལྷག་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཟེར་ཡ་དེ་ད་ག་ཚད་ཀྱི་མ་རེད་བ། ཡང་སྲིད། རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་ད་ག་ཚད་ཀྱི་བོད་མི་གི་བླ་མ་ཅིག་མ་རེད་བ། བོད་མི་རིགས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་། ང་ཚོ་མི་རིགས་དེ་ཤི་ལ་བཀོད་སོ་ལ་ཡ་གསོད་བཅོས་ཉིན་སྲོག་གསར་པ་བསྟན་ཉིན་གྱི་འདི་འདྲའི་ཅིག་གི་བློ་ཆེན་གྱི་སྐྱེས་བུ་དམ་པ་ཅིག་གི་ཡང་སྲིད་ཀྱི་སྐོར་ལ་སྐད་ཆ་བཤད་ཀྱི་ཡོད་རེད། དེ་འདི་ཙམ་པ་དེའི་སྒང་ལ་འདྲི་རྩད་བྱེད་དགོས་ཡ། དེའི་སྒང་ལ་བཀག་དགོས་ཡ་ཟེར་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དེ་དང་དམིགས་བསལ་གྱི་འགན་ཡོད་ཉིན་འགན་གྱི་འགན་འཁྲི་ཡོད་ཉིན་ཚོ། དེ་མ་གཏོགས་ཨ་ནི་ནམ་རྒྱུན་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི། རྒྱལ་བ་རིན་པོ་ཆེ་ཅི་ཅི་མ་ངེས། རྩ་བའི་བླ་མ་གཉིས་གཉིས་མ་ངེས། ད་གནད་དོན་ཨེ་འདྲ་སླེབས་སྐབས་སུ་ལ་ནི་ག་རེ་བྱས་ནས་ཁ་གདོང་གི་ཡོད་མ་རེད་ད། ག་རེ་བྱས་ནས་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ནས་བཀག་ཐུབ་ཀྱི་ཡོད་མ་རེད། ཡང་ན་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་གནད་དོན་དེ་དེ་འདྲའི་ལབ་ཡ་དེ་སྐད་ཆ་དེ་འགྲིག་གི་ཡོད་རེད་ཟེར་གི་ཡོད་རེད་པས་ཁྱེད་ཚོ། དེ་འདྲ་ཡོད་པ་ཡིན་ན་ནི་རྒྱལ་བ་རིན་པོ་ཆེ་ཁྱེད་ཚོ་རྩ་བའི་བླ་མ་གཅིག་གཅིག་གཉིས་གཉིས་ཡིན་ཟེར་ནས་ཅིག་སྐུ་པར་དེ་ཚོ་ཞེ་པོ་བསྒྲིགས་བསྡད་ནས་དེ་ཚོ་གི་ཐོབ་ཐང་ཟེར་ཡ་ཅིག་ཁྱེད་ཚོ་ལ་མེད་རེད་དེ། དེའི་ཚེ་གི་ཉེན་ཁ་ཆེན་པོ་ལྷག་ཚར་གི་ཡོད་རེད། ད་ང་ཚོ་གི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ཅིག་སྐྱེས་ཆེན་དམ་པ་འདི་འདྲ་ཅིག་གི་ཡང་སྲིད་དེ། ད་དངོས་གནས་དྲང་གནས་ཀྱི་ཉེན་ཁ་ཆེན་པོ་ཆགས་མི་སྲིད་ཡག་གི་གནད་དོན་འདི་འདྲ་ཅིག་ག་ཐུག་གི་ཡོད་རེད་མ་གཏོགས་པའི་ད་ག་ཚོད་གནད་དོན་མ་རེད། དངོས་གནས་ལབ་ཡོད་ན་རེད་ད། དེ་འདི་ཙམ་པ་དེ་ཚོ་ག་ལ་དངོས་གནས་དྲང་གནས་ཀྱི་འདྲི་རྩད་བྱས་ནས་མཐར་ཕྱིན་པ་བྱས་ནས། ཅིག་འཛམ་གླིང་བོད་པ་ཞིག་སོང་ན་སྐྱོ་བོ་མ་པ་འཛམ་གླིང་ནང་ལ་ཞེ་ས་ན་ས་བྱེད་ཐུབ་དགོས་ཟེར་ཡ་དེ་ཧ་ཅང་གི་འགན་འཁྲི་ཡིན་པ་དང་། དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་མཆོག་གི་ཅིག་སྐུ་ཡི་ཡང་སྲིད་སྐོར་ལ་འབྲེལ་བའི་གི་ཅིག་འགན་ཁུར་ཡོད་མཁན་དེ་ཚོ་དེའི་སྒང་ལ་དམིགས་བསལ་གྱི་དོ་ཁུར་བྱས་ནས་དེའི་སྒང་ལ་ད་རེས་ཀྱི་སྐད་ཆ་དེ་ལ་ཅིག་འདྲི་རྩད་བྱེད་དགོས་ཡ། གནད་དོན་ངོ་མ་ག་རེ་ཡིན་མིན་ཞིབ་འཇུག་བྱེད་དགོས་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད། དེ་མ་ཡིན་པ་དེ་དངོས་གནས་ཡིན་པ་ཅིག་ལ་ཨ་འདྲི་དངོས་གནས་ཡིན་པ་དེ་ལ་དབང་དུ་བཏང་ནས་ཨ་འདྲི་ཞིག་བཞག་བཞག་པ་ཡིན་ན། ད་མ་འོངས་པ་ང་ཚོ་གི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་ག་འདྲ་ཅིག་ཆགས་ཀྱི་རེད། ནི་རྒྱ་མི་རིགས་ལ་དགོས་ཡ་དེ་རག་ཚར་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་དེ་འདྲ་གི་གནད་དོན་ངན་པ་ཅིག་སླེབས་ཀྱི་ཡོད་རེད། དེ་འདྲ་ཙམ་པ་ནི། དེའི་སྒང་ལ་དམིགས་བསལ་འགན་ཡོད་མཁན་ཚོ་གི་འགན་འཁྲི་ཁུར་ནས་དེའི་སྒང་ལ་འདྲི་རྩད་ཞུ་དགོས་ད། གནས་ཚུལ་ཙ་ཙ་ཕུ་ཕུ་སྔོག་དགོས་ཡ་ད་ཧ་ཅང་གི་གནད་འགག་ཆེན་པོ་རེད་མ་གཏོགས། འདི་འདྲ་བཞག་བཞག་པ་ཡིན་ན་ཨ་ནི་ལྕགས་ལམ་ཤོར་ལབ་རྒྱུ་ཡོད་རེད་བ། འབྱུང་འགྱུར་ལ་ཨ་ནི་དེའི་རིགས་ཀྱི་གནད་དོན་མང་པོ་མང་རུ་མང་རུ་སླེབས་པ་ཡིན་ན། དེ་ནི་ང་ཚོ་སྤྱི་ཚོགས་དེ་ག་རེ་ཆགས་རེད། ཡར་ལྟ་ན་ལྟ་ས་མེད་པ། མར་ལྟ་ན་ལྟ་ས་མེད་པ། དེ་འདྲ་ཅིག་རེད། དེ་འདྲ་ཙམ་པ་དེའི་སྒང་ལ་བསམ་གཞིག་བྱས་ནས། ཨ་ནི་འགན་འཁྲི་ནན་པོ་འཁུར་བའི་ཐོག་ནས་རྩད་གཅོད་བྱེད་དགོས་དེ་ཧ་ཅང་གི་གནད་འགག་ཅིག་རེད་མ་གཏོགས་གི། འདི་རིགས་དེ་མ་འོངས་པ་སྤྱི་ཚོགས་ནང་ལ་ལྕགས་ལམ་སོང་གོམས་གཤིས་ཆགས་སོང་བ་ཡིན་ན། དེ་ནི་ང་ཚོ་མི་རིགས་དེ་རྒྱལ་ཁབ་ཟེར་ཡ་དེ་དེ་ནི་ཚར་འགྲོ་གི་ཡོད་རེད། ད་ལྟ་གི་གཞིས་ལུས་བྱེད་སྟངས་དེ་ཚོ་ཚང་མ་ལྕགས་ལམ་ཤོར་སོང་བ་ཡིན་ན། དེ་ཅི་རེད། ཨ་ནི་ཅི། ད་ལྟ་གི་གནད་དོན་ཨེ་འདྲ་གི་ཐོག་ལ་ཅི། ད་སྤྱི་ཚོགས་འདྲ་མཉམ་ཟེར་ཡ་ཅི། སྐད་ཆ་ཅིག་བཤད་གི་ཡོད་རེད་བ། ད་དེ་ཚོ་ག་བ་ཡོད་རེད། སྤྱི་ཚོགས་འདྲ་མཉམ་གི་སྐད་ཆ་དེ་ཚོ། ད་ཡོད་ན་ད་ལྟ་སྟོན་དགོས་པའི་དུས་ཚོད་ཐུག་བསྡད་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ཨ་ནི་ཅི། ཁྲིམས་ཞིབ་ཁང་གཉིས་ནས་ཐུག་པའི་གི་གནད་དོན་ངན་པ་འདི་འདྲ་གི་ཐོག་ལ་ད། ད་བསམ་བློ་གཏོང་རྣམ་དཔྱོད་ཡོད་ན་བཏོན་ནས་ཨ་ནི་བར་འདུམ་བྱེད་ཡ་ཐག་ཆོད་ཡ། དེ་འདྲ་གི་དུས་ཚོད་ཅིག་སླེབས་བསྡད་ཡོད་རེད། ད་ང་ཚོ་དུས་ཚོད་འགྱངས་བསྡད་ཡ་གི་དུས་ཚོད་ཡོད་མ་རེད། མི་རིགས་འདི་གི་མི་སེར་གི་གཞིས་ལུས་རྒྱ་ཆེ་མི་མང་ཚོ་ཉིན་མཚན་ལ་མཚན་མེད་ཀྱི་ཨ་ནི་འཆི་བ་དང་གསོན་གི་ལམ་ཁ་ལ་སླེབས་བསྡད་ཡོད་རེད། ང་ཚོ་དུས་ཚོད་འདི་འདྲ་གཏོང་སྡོད་ཡ་གི་ང་ཚོ་ལ་དུས་ཚོད་ཡོད་མ་རེད། དེ་ཆོས་གྲོགས་ཚོ་གི་བསམ་བློ་གཏོང་ཐུབ་གི་མ་རེད་བས། ང་ཚོ་གི་གནད་དོན་འདི་འདྲ་ཅིག་ལ་ང་ཚོ་དཀའ་ངལ་སེལ་ཐུབ་ཡ་གི་ལམ་ཁ་ག་རེ་བྱས་ནས་ཡོད་མ་རེད་ཁྱེད་ཚོ། ང་ཚོ་གི་དགྲ་བོ་རྒྱ་དམར་མདུན་ནས་ང་ཚོ་གི་དཀའ་ངལ་སེལ་ཐུབ་ཡ་ལམ་ཁ་ཅིག་འཚོལ་ནས་དེ་ལམ་ཁ་ཅིག་ཡོད་པ་ལ་ང་ཚོ་ཡིད་ཆེས་བྱེད་ཀྱི་ཡོད་ན། ད་ལྟ་གི་ང་ཚོ་ནང་ཁུལ་གནད་དོན་དེ་འདྲ་ཅིག་ཐུག་པ་ལ་ག་རེ་བྱས་ནས་ལམ་ཁ་ཁྱེད་ཚོ་གི་སྟོན་ཐུབ་ཀྱི་ཡོད་མ་རེད། ཁྱོད་རང་ཚོ་མི་མང་སྐུ་ཚབ་ཡིན་ལབ་ཀྱི་ཡོད་རེད། ག་རེ་བྱས་ནས་ཁྱོད་ཚོ་གི་བསམ་བློ་རྒྱ་ཆེན་པོ་གུ་ཡངས་མང་པོ་ཅིག་བཤད་རྒྱུ་ཡོད་རེད། དེ་ཚོ་ཁ་ཙམ་མ་ཡིན་པ་ག་རེ་བྱས་ནས་དོན་ཐོག་ལ་བབས་ཐུབ་ཀྱི་ཡོད་མ་རེད། འདི་འདྲའི་སྐོར་སོགས་ལ་ག་རེ་བྱས་ནས་ཁྱེད་ཚོ་གནད་དོན་དེ་སེལ་ཡ་ལ་ཐབས་ལམ་རྙེད་ཐུབ་ཀྱི་ཡོད་མ་རེད། དེ་ཁྱོད་རང་ཚོ་ཚང་མ་གི་བསམ་བློ་གཏོང་ཡ་གཅིག་རེད། ཨ་ནི་གཉིས་པ་དེ་ད་ལྟ་ངས་གོང་དུ་ལ་བཤད་ཚར་བའི་གནད་དོན་དེ་ཡི་ཐོག་ལས། བོད་མི་སྤྱི་བོ་གནམ་བསྟན་ཀུན། མི་སེར་གྱི་མི་རབས་གསར་པ་ཚོ་བློ་གཟུ་བོར་གནས་དང་གནས་པ་དང་དྲང་བདེན་གྱི་ཐོག་ནས། གནད་དོན་གྱི་འདི་འདྲའི་ཐོག་ལ་འགན་འཁྲི་ཕྲག་ཏུ་ཁུར་ནས་སྐད་ཆ་བཤད་ཕོད་དགོས་ཡ་དང་བྱ་བ་སྒྲུབ་དགོས་ཡ་སྒྲུབ་ཕོད་དགོས་ཡ་ཟེར་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད། ང་ཚོ་ལ་མི་སེར་གྱི་འགན་འཁྲི་ཡོད་རེད། དེ་མ་གཏོགས་པའི་གི་དེ་ཀླད་པ་འདི་ནང་ལོགས་ལ་རྒན་པ་བསམ་བློ་ངན་པ་མང་པོ་ཅིག་གིས་ནི་ལྟ་བ་བསྐྲུན་ཐབས་བྱས་ནས་བག་ཆགས་རྒྱག་ཐབས་བྱས་ནས་དེ་འདྲའི་ཅིག་བག་ཆགས་ངན་པ་དང་ལྟ་བ་ངན་པ་ཅིག་ཁུར་ནས་ང་ཚོ་མི་རིགས་དེ་རྒྱལ་ཁབ་ལ་ལས་ཀ་བྱེད་མདོག་མདོག་ཅིག་སླེབས་ཡོད་ཡིན་ན་དེ་གི་ཕན་ཐོགས་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་སོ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 ་གི་བསམ་བློ་གཏོང་ཡ་རེད། རྣམ་དཔྱོད་བསྐྲུན་ཡ་རེད། མི་རིགས་དེ་རྒྱལ་ཁབ་ཟེར་ཡ་དེ་ཨང་དང་པོ་ཟིན་ནས་ང་ཚོ་གི་འགན་འཁྲི་འཁུར་ཡ་རེད། ང་ཚོ་ལ་ནུས་པ་ཡོད་རེད། ང་ཚོ་ལ་འཇོན་ཐང་ཡོད་རེད། ང་ཚོ་གི་གཞི་བཅོལ་གཏོང་ན་གཏོང་ཐུབ་ཡ་གི་ང་ཚོ་ལ་ནུས་པ་ཡོད་རེད། རྒན་པ་དེ་ཚོ་གི་མ་རབས་བྱས་ན་མ་རབས།